རེད་ས། ཁོ་ར་སིབ་ར་མི་ཁོར་གྱུར་བྱས་ཁོས་ང་འོ་འདྲ་ཟེར་གི་ས། ཕག་ས་འདྲ་ཟེར་གི་ས། མ་བུ་ལས་དེ་འདྲ་ཅིག་འགོར་ད། ད་གང་ཞིག་ཡང་བུ་ཁ་ཤས་ཡིན་ན་ཡང་ཚང་མ་དང་མཉམ་དུ་བསམ་བཏང་ཉན་འདྲ་ཡོད་ར། རྐྱང་མེད་ལ་ཡིན་ཆོག་ར། ཁོ་དོ་ནི་དོ་ཡོད་མ་རེད། གད་གུ་ཞིག་ལྟ་ཡ་ཅེས་མེད་འགྱོ་མེད། ཨ་ཅག་མི་ཡོང་ཉན་ལས་དངོས་གནས་ཁོར་གད་སྙིགས་སུ་རེད་མེད། ད་ཚོགས་པོ་འདྲ་ཡོང་གི་རེད། ད་ངས་ཟེར་ཡ་ཟིན་ཚོགས་པོ་ཚོགས་པོ་སུ་ད་འོ་འདི་འོ་འདི། ཨ་ནི་འོ་འདི་ཡོང་གི་རེད། ང་ཕ་ཕ་འགྲོ་ག་མེད། ང་དངོས་གནས་ཕ་ཕ་འགྲོ་ངེས་འགྲོ་མི་འདུག་ད་འགྲོ་ས་མེད་བྱས་འོ་ཕི་ག་ཕྱིན་པ་རེད། ད་ཕི་ག་ཕྱིན་ཨ་ནི་ཉོ་མི་བསམ་བློ་ཕར་རེ་ཕྱིན་ཚུར་རེ་ཕྱིན་ཁ་འཐོར་བ་རེད། ང་ཚོའི་རོགས་པ་དེ་གས་ཁ་འཐོར་ཟིན་ནས་ལས་དེ་འགྲོ་གི་ཡིན་ལབ་བྱས་ཕྱིན་ཡོད་མ་རེད། ད་དེ་ལས་གསང་སྤྱོད་འགྲོ་གི་ཡོད་པས་སོ་ཆེ། ཨ་རག་ཏུ་ཉོ་བ་འགྲོ་གི་ཡོད་པས་སོ་ཆེ། ཡང་ད་པ་ཕ་གཅིག་དེ་གཅིག་སུ་ལ་སྐད་བཤད་ཡོད་པས་སོ་འདི་ཆེ་བསྡད་མེད་པས། འོ་འདི་ཟེར་བས་མི་ལ་དེ་སུ་ཉོབ་སུ་དོང་ཧོར་དེ་སུ་ཉོབ་པས་སོ་ཆེ། ངས་དོང་མོ་རང་ལྟད་མོ་ར་ད་ཆེ་ན་འོ་དེ་འོ་དེ་དང་པོ་མོ་རང་མིག་ཆུ་ཤོར་མེད་པས། ཉོབ་པས་སོ་ཆེ། ད་他又不想让我们扫兴。 ཨ་ནི་ཕི་ག་བསྡད་དེ་མེད། ཨ་ནི་ངས་མཐོང་བྱུང་བ་མིན། ད་ང་ཚོ་དང་པོ་དེ་2་ལོ་སོར་ཅིག་བསྡད་ཤོར་འོ་ནས་མ་ཐོན་1་ལོ་དེ་ཕྱིན་པ་རེད། ད་ཕི་གའི་རྐུབ་བཙུགས་འོ་མ་ད་མི་ལ་ཁར་ཐུག་ཕྱིན་སོང་མ། ངས་སམ་གསང་སྤྱོད་ཕྱིན་པ་རེད་བསམ་བྱུང་། དང་པོ་དེ་མོ་རང་གསང་སྤྱོད་མགྱོགས་ཚད་དེ་ཤག་ངས་སམ་གསང་སྤྱོད་ཕྱིན་པ་རེད་བསམ་བྱུང་། སྐར་མ་10་ཙམ་སྒུག་ཡོང་ཉེ་རྐང་ཆད་མི་འདུག་འདི་ཤོད་པ་ར་ང་ད་ཨ་ལི་ནང་གི་ཉིན་འདི་འདི་15་20་རྩིས་དེ་མེད་པས། རྩིས་དེ་ད་ཡོང་ཉེ་ནི་རྐང་ཆད་མི་འདུག་ད་དེའི་བར་ལ་ད་མི་ལ་དགའ་རོགས་མེད་པས། ངས་སམ་མ་རེད་ཅོར་ཏོ་མེད་པས། ང་དངོས་གནས་དང་པོ་ཁོ་ཚིག་པ་བཤད་ན་ཁོར་ཟ་ཆུ། དགའ་རོགས་ཀྱིས་འདིར་ད། ཨོ་ག་རེ་སྐྱེ་སྐར་བ། ཁོས་གད་གད་ཁོར་བྱེད་གོ་མ་ད་ཕི་གེ་དེ་ད་མི་ལ་ཕྱིན་ཆད་སྐར་མ་10་ཕྱིན་ཚར་སོང་ཨ། ཁོ་ཕི་གེ་བུ་མོ་ཞིག་བས་ངས་ཟ་མ་རེད། བུ་མོ་ཞིག་བས་ཅིག་མོ་རང་སྐོར་བཤད་དེ་ངས་ཅིག་ཨ་ལོ་སི་བུ་མོ་ཇོ་རི་ཟ་མ་རེད་པས། ཟ་མ་རེད་པས། ཨ་ལོ་སི་བུ་མོ་ཅིག་མོ་རང་སྐོར་བཤད་དེ་ངས་ཅིག་མེད་པས། འོ་མོ་རང་མཉམ་དུ་སྐད་བཤད། ད་ཕི་གེ་བེད་ཁོར་འཛུལ་བྱས། ད་སོ་སོའི་དགའ་རོགས་ལ་སོ་སོའི་དགའ་རོགས་ཀྱི་སྐྱེ་སྐར་རེད། དགའ་རོགས་ལ་ནས་ལས་མི་ཚད་ག་འགྲོ་ཡ་ད་གད་གུ་བྱོ་མ་རེད་ད། གད་གུ་ཕི་གེ་བཤད་བསྡད་སོང་། ཨ་ནི་ད་དགའ་རོགས་ག་ལས་ལས་འདི་བྱེད་ཀྱི་བསམ་ཆོག་མི་ཉན། ཁོ་ལྟ་ཚེ་ལྟ་ཚེ་བྱས་པ་ཁོ་ནི་ཕི་གེ་སྐད་ཆའི་ནང་ལོགས་ལ་ཕི་གེ་འཛུལ་བྱས་པས་མོ་དང་མཉམ་དུ། རླུང་བྱས་ན་ལངས་ཁོ་མིག་ལོག་ཤི་བལྟས་པས། ད་མི་ལ་ཁོ་ང་སེམས་ཁྲལ་ལངས་རང་ངས་མི་ལ་ཡི་གེ་ཞིག་བསྐུར་རང་ཁོ་ཡོད་ལབ་པས་གར་ཆེ་སོགས་ལབ་པས་རང་གཅིག་པོ་ཡིན་པ་རང་ད་དེ་དེ་མཉམ་དུ་དེ་དེ་དེ་ལས་ལགས་ཤག་ཨ་ནི་དེ་དེ་མཉམ་དུ་ཡོད་ནའི་ཨོ་ཟེར་བ་མི། ཨ་ནི་ངས་འདྲ་ལབ་པ་རང་ད་རང་དེ་དེ་མཉམ་དུ་ཡོད་རང་གཅིག་པོ་ཡིན་པ་རང་ག་བ་ཡོད་གསང་སྤྱོད་ཕྱིན་པས་ག་བ་ཕྱིན་པས་ལབ་ལམ་སང་ལན་རྒྱབ་བྱུང་། ང་ཕྱི་ལོགས་ལ་ཡོད་ས་ངས་ག་ཅི་ཡོད་ལབ་པས་ཕྱི་ལོགས་ག་ཅི་ཡོད་ལབ་པས་ཨ་འདྲ་ས། ང་ད་ངས་དེ་དེ་མཉམ་དུ་ཡོད་ཕྱི་ལོགས་ངས་འདྲ་ལབ་པས་ང་ཡོང་ག་ལབ་པས་ཨོ་ཤོ་ད་ས་མི་ལ་གས་ཨོ་ཤོ་ད་ས་ང་མ་ཕྱིན་པས་མིག་ཆུ་འཁོར་བཏང་བྱས་བསྡད་མེད་པས། ཕི་གེ་ངུས་བྱས་བསྡད་ཤག་དང་པོ་དེ་འདྲ་ཤག་མི་ན་མིག་ཆུ་གང་འཁོར་བྱས་བསྡད་མེད་པས། ང་སླེབས་ར་ང་ཐམས་ཅད་གཅིག་ངུས་སུ་ན་གེ། ད་ང་ག་རེ་ག་རེ་བྱེད་མེད་ཧ་གོ་ར་གོ་མ་རེད། ད་མི་ལ་མིག་ཆུ་ཐོམ་མིག་ཆུ་བཏང་ཐོག་མ་ར་ང་ལས་མིག་ཆུ་ཤོར་ཉེན་སོ་ཞིག་欢迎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 。哇。ཨོ་ཁེ། བུ་དེ་ངས་ཟ་མ་རེད། ཁོ་རྐྱང་མེད་ལ་ཡིན་ཆོག་རེད། ཁོ་དོ་ནི་དོ་ཡོད་མ་རེད། གད་གུ་ཞིག་ལྟ་ཡ་ཅེས་མེད་འགྱོ་མེད། 而且我看那种很无聊的玩笑，你到底谁在笑啊？生没被打。སྐྲ་ཡོད་མ་རེད། ནི་འདི་ན་ལས་སྐྲ་མེད་བྱས་མདོག་ཡོད་མ་རེད། གཟུགས་བྱད་ནི་གཟུགས་བྱད་ཡོད་མ་རེད། ཨ་ནི་穿搭ནི་穿搭ཡོད་མ་རེད། ད་ཅུ་ལྟ་སུ་ཅེས་མེད་འགྱོ་ཞིག་མེད་པས། ད་མི་ལ་ནི་ད་སྙིང་རྗེ་མོ་བྱས་ན་དོ་ཨ། 他是外面住，我不知道他为什么选个这么拉的男的。འོ་ནས་ངས་ལབ་མི་ཉན་ལབ་ད་ཉན་ལ་གོ་ད་ང་ཚོ་ཡང་དུས་ཚོད་ད་ཅི་བྱས་མ་མཉམ་དུ་འགྲོ་ན་འདྲ་མ་ཤེས་ན། ད་མི་ལ་ཕི་གེ་མིག་ཆུ་བཏང་སོང་། ངས་ག་རེ་བྱས་སོང་ལབ་པས། ད་ག་རེ་གནས་ཚུལ་ག་རེ་ལྷག་སོང་ལབ་པས། མི་ལ་ག་འདྲ་ས། ང་ནང་ལོགས་སྐྱིད་ཅན་མོ་བྱུང་ས་ངས་ག་རེ་བྱས་སོང་ལབ་པས། མི་འདྲ་མིག་ཆུ་བཏང་ཡ་འདྲ་ང་ཚོ་ཕི་གེ་བསྡད་དུས་གནས་ཚུལ་འདྲ་ལྷག་འོ་མ་རེད། ད་སྡུག་པོ་འདྲ་ག་གེ་ལྷག་འོ་མ་རེད། 就是因为他是那种追求完美主义的人，所以他会因为一点小事情被就觉得这个生日过得不完美。འོ་འདི་སང་མེད་པས་སྙིང་རྗེ་མེད་པས། ཨ་ནི་ཨ་འདྲ་ལབ་པས། ག་རེ་བྱས་སོང་ལབ་ད་ལབ་ད་མ་ལབ་ད་གི་གེ་འོ་མ་རེད། ལབ་ད་ལབ་ད་ལབ་པས། ཨ་ནི་ལབ་འདྲ་ས། ངས་འདྲ་ལབ་པས་སུས་བྱས་སོང་ལབ་པས། འདྲ་ག་རེ་ཟེར་ན་དང་པོ་དེ་ང་ཚོ་གང་དེ་བསྡད་དེ་དུས་མ་གསང་སྤྱོད་འཚོལ་ག་ཕྱིན་སོང་མི་ལ། གསང་སྤྱོད་འཚོལ་ཉེ་དེ་འདྲ་ཟེར་ར། གསང་སྤྱོད་སྒོ་བརྒྱབ་ཚར་བ་རེད། རང་འོ་དེ་མི་འགྲོ་བ་མ་རེད་ལབ་ཐུབ་བ་མི། འོ་དེ་རླུང་སོགས་ཤིག་ལངས་བྱས་ཚུར་སླེབས་སོང་། མོ་ར་རོ་ག་རེ་སོགས་རེད་ཟེར་ལབ་ཉེ་སོགས་ཤིག་མེད་པས། ད་འོ་འདྲ་བྱས་ཚུར་སླེབས་སོང་། ངས་འདྲ་ལབ་གསང་སྤྱོད་རག་བྱུང་བ་ལབ་པས། མི་འདུག་འོ་ལ་མི་འགྲོ་བ་མི་འདུག་ས། ཏག་ཏག་ཨ་ལོ་དེ་སྒོ་བརྒྱབ་ཉེ་རེད་ཤག་ང་ཚོ་འོ་དེ་ཡིད་ལོ་ལ་སྤོས་ཡ་ཞིག་མེད་པས། འོ་འདྲ་ཕྱིན་རེད། འོ་ཡིད་ལོ་མ་སྤོས་ཚར་ད་ལགས་སོ་མི་ངས་གསང་སྤྱོད་ཕྱིན་རེད་བསམ་བྱུང་། འདི་པ་ར་ལ་དུ་མདོག་མདོག་ནག་པོ་ར་ཞིག་བསྟན་ཙང་མི་ངས་སེམས་མ་ཧྥུ་ཡོན་འདི་གསང་སྤྱོད་སྒོ་བརྒྱབ་རེད་ལབ་ཙང་གི་ཨ་ནི་རླུང་ལངས་ཡ་ཞིག་མེད་པས་ད། འདི་ད་气氛འདི་མེད་བཟོ་ཡ་སོ་ཞིག་མེད་ད། འོ་འདི་ཆགས་རེད་བསམ་བྱུང་། ངས་ལབ་པས། ཧྥུ་ཡོན་འདི་གཅིག་ལབ་ཙང་བྱས་སོང་ཡ་ག་རེ་བྱས་སོང་ང་ལབ་ད་ལབ་པས། མ་རེད་ས། It's my boyfriend ས། ངའི་དགའ་རོགས་རེད་ས། ང་ཧང་སང་མེད་པས། ཡང་ངའི་མིག་མདུན་ལ་ཡོད་མ་རེད། བུ་དེ་སྡུག་པོ་ཁྱེད་བྱས་མ་སོང་། ད་ཅོག་ཤི་ནུ་རུང་ག་འདྲ་ལོག་རེད། མུ་ནང་ཚ་པོ་ཞིག་མེད་པས་ལྕགས་སོ་བྱས་བྱས་འདི། འདི་ཤིང་འདྲ་ལྕང་མ་སོགས་འདི་བྱས་ཕ་གིར་འདི་བསྡད་བསྡད་མེད་པས་ད། 他又不会提供情绪价值，我不知道他在那干嘛，他就只能拎那个包，就是拎那个我给米拉送那个生日礼物的那个袋子，他的用处就只有那个拎袋子的那个用处。འོ་འདི་བྱས་བྱས། འོ་木头人物 ནས་ཤིང་གི་མི་འདྲ་ལྕགས་ཀྱི་མི་འོ། NPC རང་རེད། ཁོ་དངོས་གནས་ཁོ་他是那种我没有见过比他还 NPC 的 NPC。 ཁོ་དངོས་གནས་ཁོ་ར་ཕ་གིར་བསྡད་དེ་ཆུ་ཚོད་མི་འདུག་ན་རྒྱལ་སོང་། ད་མི་ལ་ཕྱིན་བྱས་སྐར་མ་10་ཕྱིན་ཡིན་ཁ་པར་རྒྱག་ཡག་དང་ཚད་ཁ་འགྲོ་དང་འདི་གང་བྱུང་མ་ད། འོ་འདྲ་བྱས་པ་རེད། 他的用处就是拎那个包，拎那个袋子。འོ་ཡ་ཨ་ནི། འདི་ཟ་ར། ངས་དགའ་རོགས་རེད་ཟེར་ངས་ག་རེ་བྱས་སོང་ལབ་པས། འདི་ཟ་ཁོ་དངོས་གནས་ཁོ་ར་ཁོ་ཨ་རག་བཏུང་ཚར་སོང་ན་མི་ཁོ་ར་འགྱུར་འགྲོ་གི་ཟེར། ང་དུས་རྒྱུན་ཁོ་ཨ་རག་མ་བཏུང་སྐྱོ་ཐེངས་གཅིག་མི་ཐུག་མྱོང་མེད། ཕྱི་ལོགས་ལ་ཡ་འདི་བྱས་ལ་ང་ག་འདི་བྱས་མཉམ་དུ་གོམ་པ་རྐང་མ་20་ཙམ་རྒྱབ་ཡ་འདི་ར་ཞིག་རེད་མི་ཤེས། འདི་མཉམ་དུ་ཕྱིན་ཁ་ལག་ཟས་བཏུང་ཡང་བཏུང་ཨ་ནི་མི་དེ་རྒྱུས་མངའ་ལོན་འདི་བྱེད་མྱོང་མེད། བྱེད་མྱོང་མེད། བྱས་ཙང་ངས་འདི་ལབ་པ། ང་ཐུག་མྱོང་མེད། ག་འདྲས་ག་འདྲས་བྱེད་ཀྱི་འདུག་ལབ་པས། ག་འདྲས་བྱེད་ཀྱི་འདུག་ཁོས་ག་རེ་བྱས་བྱས་རང་སེམས་པ་མ་སྐྱིད་པ་བྱུང་སོང་ངས་ང་ལབ་ད་ལབ་པས། ཨ་ནི་འདྲས་ཟ། ངས་འདི་ལས་ག་རེ་བྱས་སོང་ལབ་མེད། 就是他具体做了什么事情让你不开心 ལབ་པ། མི་ལགས་ཀྱིས་འདྲས་ཟ། འདི་འདྲས། ག་ན་ཁོ་ཡིན་ཙང་ལ་ངས་བྱེད་ཀྱི་ད་མི་ལ་ལབ་ཡག་ལས་ཁག་པོ་འགྱོ་མེད་པས། ག་རེ་ཟེར་ན་མི་ལ 又在顾虑，他可能说出来了，他把这个情绪放出来之后，我又会变得不开心。 ད་མི་ལ་བས་བསམ་བློ་ཞེད་སྣང་འཁོར་བཏང་མེད་པས། ངས་འདྲ་ལབ་པས། མི་ལ་རང་ང་རྒྱུས་ཡོད་པ་ལབ་པས། རང་ང་རྒྱུས་ཡོད་པ། ང་ཨ་འདྲ་འཁོར་གེ་གེ་མི་འདུག་ལབ་པས། རང་ང་ལབ་དང་ང་རང་གིས་འདི་ལབ་ཅང་ང་སེམས་པ་སྐྱིད་མ་བྱས་ཨ་འདྲ་གེ་གེ་མི་འདུག་ང་ཚོ་གནས་ཚུལ་ཐག་གཅོད་བྱས་འདུག་ལབ་པས། མི་ལ་གས་ས། ཁོ་ར་སིབ་ར་མི་འཁོར་གྱུར་བྱས་ཁོས་ང་འོ་འདྲ་ཟེར་གི་ས་ཕག་ས་འདྲ་ཟེར་གི་ས། ཁ་ནས། ད་དེ་ཁོ་གཉིས་གཉིས་སྐད་ཆ་བཤད་ཁོ་གཉིས་གཉིས་དུང་དོ་ཨ་ཡུ་རྒྱབ་པར་བ་ངས་ཧ་གོ་མ་ར་བ། ཨ་འདྲ་ཟེར་གི་འདུག་ག་ལབ་པས་ས་ས། ཁོ་ང་འདུག་ཨ་འདྲ་བྱེད་གི་ས། 然后那个男的不是故意 འདི་བྱས་མོ་རང་ལ་ཡ་འདི་བྱེད་འགྱོ་མ་ར་ད། རྐང་བཙུགས་ནས་མོ་རང་ལ་ཡ་འདྲ་ཁ་ལོག་ར་རླུང་ལངས་ནས་ཨ་སེམས་སེམས་གོ་མ་ར་ད། 他就是他不在意。 ཁོ་ག་རེ་ཤེས་འགྲོ་ཁོ་ར་སེམས་མ་ར་བས་ཁོ་ག་རེ་ཤེས་འགྲོ་ན་བྱེད་གོ་ར་ད། 他不会在意说这个是这一天是不是我女朋友的生日。 ཁོ་ཧ་འདི་སྣང་བ་མ་བཏང་པ་བྱས་ཁོ་ཡང་ཆེད་མངགས་ལས་ཀ་དེ་བྱས་བྱས་མི་ལ་སེམས་པ་མ་སྐྱིད་པ་བྱུང་ཡ་འདི་སེམས་གོ་བ་མ་རེད། 他也不会说啊我要不要收敛一点。 ང་དུས་རྒྱུན་ར་སི་ན་ང་སྨྱོན་པའི་བཟོ་ཆགས་ན། ད་རིང་ཉིན་འདི་ངའི་དགའ་རོགས་ཀྱི་སྐྱེས་སྐར་རེད་ན་ང་ད་རིང་ཉིན་འདི་འདི་སྨྱོན་པའི་བཟོ་ཞིག་མ་བྱེད་ཡ་ཞིག་མེད་པས། 就是为所欲为对。 ཁོས་འོ་འདི་བྱས་སོང་ས། ཨ་ཙི་བསམ་ད་ན་རྒྱལ་དངོས་གནས་ཨ་མདོ་མི་ལ་འདི་མ་རེད། ངས་ན་རྒྱལ་ཁོ་འདི་ག་འདི་ག་རེ་བྱས་བྱས་འདི་བྱེད་ཀྱི་ཡོད་ན་བསམ་བྱུང་ངས། ག་རེ་བྱས་བྱས་ག་རེ་བྱས་བྱས་འདི་བྱེད་ཀྱི་ཡོད་ན་བསམ་བྱུང་། ཨ་ནི་ད་ག་འོ་འདི་བྱེད་ལས་ངས་མི་ལ་ཨ་ཝེ་ར་བྱས་འདི་རྒྱལ་པོའི་ཁ་ནས་བུ་བུ་ར་བྱས་ཇུ་ཇུ་ར་བྱས་གདོང་ལ་ཡ་བྱམས་པོ་ར་བྱས་ཨོ་ཙོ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 ། ཨ་ནི་ག་འདྲས་བྱེད་ག་ད་ད་ལྟ་རང་ག་འདྲས་བྱེད་ཉེ་རུག་འདུག་ག་ངས་ལ་རང་ང་ཚོ་ཏིག་བསྡད་བསྡད་འདུག་ལབ་ཡིན་ནང་ལོགས་ཡ་ཕྱིན་མི་ད་ང་ཚོ་ཕྱི་ལོགས་ལ་ཡོད་ད་མ་པས་ཕྱི་ལོགས་ལ་ཡ་ཐོན་ཚར་བ། ང་ཚོ་ཕྱི་ལོགས་ཏིག་བསྡད་འདུག་ཨ་ནི་སྐད་ཆ་ར་བཤད་ཨ་ནི་ངས་ལ་ཡ་རང་ག་གེ་བསམ་བཏང་མ་རེད་ལབ་ཡིན། ཨ་ནི་མི་ལ་ཡང་就是他就是感受到那种被ག་ལབ་དགོས་རེད། 蔑视 ལབ་དགོས་རེད་ད། འདྲ་བྱེད་དགོས་རེད་པ་ཡ། འདྲ 感受到了，但他还在顾虑 ང་ཚོ་སེམས་པ་སྐྱིད་པོ་ཡོད་མ་རེད་བསམ་མེད་པས། ངའི་生日 ལ་ངས་ཁྱོད་ཚང་མ་ཤོག་ལ་གནས་ཚུལ་འདིའི་དོན་དག་ལ་ཡང་ཨ་ནི་ཡང་ངུ་སྐྱོ་རྒྱག་མེད་པས་ད། ཨ་ཡོ་སྙིང་རྗེ་ཞིག་འདུག་དངོས་གནས་ཁོ་རང་། ངས་འདྲ་ལ་རང་གི་སེམས་ཁྲལ་ཅི་བྱ་བ་མ་རེད། མི་ཚང་མ་སོ་སོ་ནང་ལོགས་ཕ་གིར་སྐྱིད་པོ་བྱས་བསྡད་ཤག་ལབ་པས། སྐད་བཤད་ངས་སྐད་བཤད་ཨ་རག་བཏུང་ངས་ཨ་རག་བཏུང་ཕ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 ་ཏ་ཧྲན་བྱེད་ངས་ཏ་ཧྲན་བྱེད་ཕ་སྐྱིད་པོ་བྱས་བསྡད་རང་སེམས་ཁྲལ་གང་བྱེད་དགོས་མ་རེད་ལབ་པས། སེམས་ཁྲལ་གང་བྱེད་རང་ད་ལྟ་སེམས་སྐྱིད་མེད་ཡོད་རང་སོ་སོའི་གནས་ཚུལ་གཅིག་པོ་བསམ་བཏང་ན་ད་ག་རེད་ལབ་པས། འདིའི་བར་ལ་ཡང་འདུག་ངས་མང་པོ་འདྲ་ལབ་ལབ་ཉེས་འགྲོ་གི་མི་འདུག་ག་རེ་ཡིན་ཟེར་ན་མི་གཉིས་བརྩེ་དུང་བར་ལ་ཡང་ངས་མཐོང་ང་ལས་སྔོན་མ་ཨ་འདྲ་བྱུང་མྱོང་བ་ར། ང་དང་ཅོ་བུ་ཆུང་དེ་ཚོ་ན་ཅོ་བུ་ཆུང་རོགས་པ་དེ་ག་གས་ཞེད་སྣང་ཁོ་ལབ་གི་མེད་པས། མོ་མཉམ་དུ་མ་བསྡད་ཟེར་ཡ་ད་ཨ་འདྲ་ཞེད་སྣང་ལབ་གི་མེད་པས། བྱས་ཙང་ངས་མི་ལ་ལ་ཡང་ཨ་འདྲ་ཅེས་ལབ་མེད། ཁོ་གཡུག་ཤོག་ཟེར་ད་ཁོ་ཡ་མ་བྱེད་ཟེར་ཡ་ད་ཁོ་སྡུག་ཅག་རེད་ཟེར་ཨ་འདྲ་ཅེས་ལབ་མེད། ག་རེ་ཡིན་ཟེར་ན་ཁོ་གཉིས་གཉིས་ཁ་ཚང་དེ་དུས་ངས་མཐོང་མྱོང་ཡོད་མ་རེད། ཁོས་མོ་ཡག་པོ་ག་འདྲ་བྱེད་ཡོད་ན་ད་མོས་ཁོ་ཡག་མོ་ཟེར་དེ་བྱ་མོ་རང་གིས་ཁོ་ཡག་པོ་ག་ཚད་བྱེད་ཡོད་ན་ཡང་ཁོས་ད་མོ་རང་ཡག་པོ་ག་ཚད་ངས་མཐོང་མྱོང་ཡོད་མ་རེད་ཟེར་ངས་ཨ་འདྲ་ཅེས་ལབ་མེད། ངས་ད་ལྟ་ང་ཚོ་ཕྱི་ལོགས་ལ་ཡ་སླེབས་བསྡད་ཡོད་རེད་ནི། ངས་ལ་མ་ལྷོད་ལྷོད་ར་བྱས་འདི་བྱས་སྐྱིད་པོ་བྱས་བསྡད་འདུག་ལབ་ཡིན་འདི་སྐད་ཆ་ར་བཤད་ད་མ་ལབ་ལབ་ཡིན་རང་ངའི་མདུན་ལ་ངུ་ཡ་དང་འདྲ་ངའི་སེམས་པ་ཡིན་ཤིང་ཤང་རེད་སེམས་ཁྲལ་ཁོ་རང་གང་བྱེད་དགོས་མ་རེད་ལབ་ཡིན། གང་བྱེད་དགོས་མ་རེད་སྐྱིད་པོ་བྱས་སྡོད་ལབ་ཡིན། འོ་འདྲ་བྱས་བྱས་མིག་ཆུ་ར་ཞིག་བཏང་འདི་བར་ངས་ཆོབ་ར་ཞིག་བསླངས་འདི་话题转移ར་བྱེད་མེད་པས། ད་我觉得我真的很厉害མེད་པས། འདི་མིག་ཆུ་བཏང་འདྲ་བྱེད་དུས་ལས་ངས་གད་མོ་བསླངས་མོ་རང་གད་མོ་ཤོར་འདུག་དངོས་གནས། 他就会这种边哭边笑མེད་པས། ཨ་ནི། 我觉得ཨ་མི་ང་ལས་འཇོན་སའི་ཏོག་ཙམ་མེད་པས། ཤིན་འགན་ལྗིད་པོ་མགྱོགས་ཤེས་ན་མོ་རང་ཡང་སེམས་པ་འདི་ལས་འགན་ལྗིད་རུ་ཚར་འགྲོ་གི་མེད་པས། 就是当下ལ་ཡ་དེ་ལས་རྒྱན་ཅིག་ཚ་འགྲོ་ར། ཡང་我又不想说啊又说གལ་མ་རེད། རྣ་བ་བཏང་མ་རེད། ང་ཚོ་སྐྱིད་པོ་བྱེད་དེ། 我又不喜欢这样子说。ངས་ཆོབ་འདི་དཀྱིལ་གྱི་平衡གི་ཆོབ་ཚ་པོ་འདི་ལང་གི་མེད་པས། འོ་འདི་ཏིག་ཙིག་ལ་མིག་ཆུ་བཏང་གི་འདི་གེམ་གེ་གེ་བྱེད་མེད་པས་ཕི། ཁའི་ཚབ་བྱས་ན་ཧོར་དུ། ཨ་ནི་འོ་འདི་ཅིག་ད་ང་ཚོ་ཕྱི་ལོགས་ལ་སྐར་མ་10བསྡད་པ་རེད། ངས་འདི་ལ་བ་ད་ག་ད་ང་ཚོ་ད་དུས་དུས་སུ་མ་ང་བྱས་མི་ལ་དེ་བྱས་མི་ལ་ང་ཚོ་གསུམ་མི་ཤོར་མ་རེད་ཕྱི་ལོགས་དེ། ངས་འདི་ལ་བ་ད་ཚང་མ་ལོག་མ་ལབ་ལབ་ཡིན། ཨ་ནི་ལབ་ཆུ་འོ་འདི་འདི་བྱེད་ཀྱི་ཁོ་དུས་རྒྱུན་ནས་ཨ་འདྲ་རེད་ཟེར། ངས་འདི་ལ་བ་དེ་དེ་དེ་འདི་ལ་བ་དེ་དེ་དེ་ཁོ་མཐོང་མྱོང་འདུག་ཨ་མི་ངས་འདི་ལ་བ་དེ་དེ་ལ་རང་གས་བྱས་ན་ཨ་འདྲ་རེད་འདུག་ཨ་ལབ་ཡིན། ད་དགའ་རོགས་དགའ་རོགས་ཟེར་དུས་ཙམ་པ་ཡང་就是肯定དགའ་རོགས在意的点和那个正常人朋友普通朋友在意的点不一样嘛。རང་ཡང་ངས་དེ་དེ་ལ་སྐད་ཆ་དྲིས་པས། རང་གས་རང་ཉི་མ་ཁོ་མཐོང་མྱོང་ཡོད་རེད། ཁོ་དུས་རྒྱུན་ཕྱི་ལོགས་འགྲོ་དུས་ད་ར་སི་བི་ད་ག་ཅིག་ག་ལོག་ར་མི་མ་འདྲ་ར་ཆགས་ཡ་དེ་བྱེད་ཀྱི་འདུག་ཨ་ལབ་པས། དེ་དེ་དེ་འདྲ་ས་རེད་ཤག་ས། ཨ་ནི་就是实锤了嘛རེད་པ་ཡང་། ངས་ཨ་འདྲ་ལབ་ཡིན། ངས་ཨ་ནི་ད་ཁོ་འོ་འདི་བྱེད་ཀྱི་ཡོད་རེད། ད་ཡིན་ནའི་དེ་རིང་རང་སྐྱེས་སྐར་རེད། རང་ལ་ཡ་ལི་ཞེ་དྲག་མེད་བྱས། ང་ཚོ་ནི་སྐྱིད་པོ་བྱས་ན་བྱུང་ལབ་ཡིན། རང་ཡ་ལི་ཞེ་དྲག་མེད་བྱས། ཨ་ནི་ཁྱོད་གཉིས་གཉིས་ག་འདྲ་བྱེད་ག་ངས་ཁོ་སྐད་བཏང་བྱས་མར་ཤོག་ཁྱོད་གཉིས་སྐད་ཆ་བྱས་ན་རང་བྱས་ན་སྐྱིད་པོ་འདུག་ཡང་མིན་ན་འདུག་བྱས་བཞག་བཞག་ན་སྐྱིད་པོ་འདུག་ལབ་ཡིན། ཨ་ནི་མི་ལགས་ཀྱིས་མི་ལགས་ལས་ཁར་ཁར་འདུག་བྱས་ན་ཡོད་ད། སྐད་ཆ་དྲང་པོ་བཤད། ཁར་ཁར་འདུག་བྱས་ན་ཡོད་ད། མི་ཁ་ཤས་སེམས་པ་སྐྱིད་པོ་མེད་ན་འདི་བྱས་བྱས་བྱས་ཏེ་ཨ་ནི་甩脸子བྱས་བྱས་བསྡད་བསྡད་མེད་པས། ཨ་ནི་སྐད་ཆ་དྲིས་པ་ད་གལ་ཆེ་མ་སོང་གལ་ཆེ་མ་སོང་གལ་ཆེ་མ་སོང་ལབ་བསྡད་མེད་པས། ཨ་འདྲ་མ་རེད་ཡང་ཁར་ཐུག་ལབ་ཀྱི་རེད། ཨ་ནི་འོ་འདི་ཅི་ལས་ཁོ་མར་སླེབས་སོང་ཨ་མི། ཁོ་མར་སླེབས་སོང་ཨ། ཁོ་མར་འཚོལ་ག་སླེབས་སོང་ཨ། ད་ངས་ཨ་ལི་ན་ལབ་ཨ། མི་ལགས་ཕྱི་ལོགས་ལ་འདུག་ངས་ད་ཆ་ཕྱིན་ཡིན་ལབ། ད་ཨ་ལི་ན་གིས་ཁོ་ལབ་དྲ། མི་ལགས་ཕྱི་ལོགས་ལ་འདུག་ལབ་དྲ། ཁོ་མར་སླེབས་སོང་ད་ག་ལྐུགས་པའི་བཟོ་ཞིག་མེད་པས། དངོས་གནས་ཁོ་མར་སླེབས་ཚར་ད་ཨ་འདྲ་ཕར་ཚུར་མིག་ད་ཨ་འདྲ་ཅེ་ལྟ་གི་མ་རེད་ད། ལམ་ཁ་གི་དེ་ལ་ཁ་པར་བལྟས་བསྡད་མེད་པས། ད好像他可能在打电话吧，但是你可以边打边看周围啊。དངོས་གནས་ཁོ་ལམ་ཁ་གི་དེ་ལ་ཁ་པར་བལྟས་བསྡད་ཀྱི། ཨ་ནི་མི་ལགས་ང་ཚོ་ཟུར་བསྡད་ཡོད་རེད་པ། མི་ལགས་ཀྱིས་འདྲ་ས་དེ་ཁོ་དེ་སླེབས་ཤག་ཏུ་ད་ཁོ་ལྐུགས་པའི་བཟོ་ཆོག་རེད། མཚན་འཚོལ་ཤེས་མ་རེད་ས། རེད་ཤག་བསམ་བྱུང་། དངོས་གནས་ཁོ་ཕར་ཚུར་མི་སོ་སོའི་དགའ་རོགས་འཚོལ་དུས་ཙམ་པ་མི་འདྲས་འཚོལ་ཡོད་པའི་བཟོ་བྱས་ཡོད་མ་རེད་ད། ཁ་པར་ནང་བལྟས་ཏེ་ཁ་པར་རྒྱག་དགོས་ན་ནི་གང་ཞིག་ངས་ཧ་གོ་མ་བྱུང་ཨ། ཁ་པར་རྒྱག་དགོས་ན་ཁ་པར་ནང་བཞིན་པའི་འདྲ་འདུག་ན་གང་ཞིག་ཧ་གོ་མ་བྱུང་། དེ་ལས་འདྲས་མི་ཕར་ཚུར་ཅེས་བལྟ་གི་འདུག་人机རང་མེད་པའི་དངོས་གནས་ཁོ་机器人བཟོ་བྱས་བྱས་ཕ་གིར་བསྡད་རེད། ཨ་ནི་འོ་འདྲ་ཅིག་ལས་ཨ་ནི་ཁོ་ཚུར་སླེབས་སོང་། ག་རེ་བྱས་སོང་ས། ག་རེ་བྱས་སོང་ས། ཨ་ནི་ཨ་འདྲ་ལབ་པས། ཁྱེད་གལ་ཆེ་མ་སོང་ཨ་ལབ་པས། ངས་ཁོ་མིག་འཁོར་བལྟས་བྱས་གདོང་ནག་པོ་བྱས་བྱས་ལབ་པས། གད་མོ་རྐང་བྱས་གད་མོ་ཁོ་འདྲ་ད་ཚུར་ཡོང་གི་ཡོད་རེད་པ་མི། མ་རེད་ད། ཁོ་ཚུར་ཉེ་ལ་ཁར་ཐུག་ཡོང་གི་ཡོད་མ་རེད་ད། ཁོ་ཡོད་མ་རེད། ཚུར་ཏིག་ཙི་ལས་ཡང་ཕར་ཕྱིན་སོང་མི། ང་ཚོའི་རྩར་ཚུར་ཏིག་ཙི་ལས་ཡིན་ཁོ་ང་ཚོ་མ་མཐོང་བ་བྱས་བྱས་ལྐུགས་པའི་བཟོ་ཞིག་མེད་པས། ཚུར་ཏིག་ཙི་ལས་ཡང་ཕར་ཕྱིན་སོང་། ངས་འདྲ་ལབ་པ། ངས་ཁོ་སྐད་བཏང་དགོས་ལབ་པས། ཁོ་མིང་ག་རེ་ཟེར་གྱི་ཡོད་རེད་ལབ། ད་ཁོ་ཚོའི་མིང་དེ་གས་ཁག་པོ་བྱས་ན་ཡོད་མ་རེད། ཁག་པོ་བྱས་ན་འདུག་ཨ། ང་ཁོ་མིང་ལབ་མ་ཤེས་པ། ངས་ལས་ཕ་གིར་ད་ད་ལྟའི་བརྗེད་བཞག་མིང་། ང་དངོས་གནས་我就是对那种名字很难记住。ང་མིང་ལ་ཡག་པོ་བྱས་མེད་མ་ཤེས་ན་འདི་གང་ཡོད་ར། ཧ་གོ་ར་གོ་མི་འདུག་ཨ་ནི་གཅིག་ས། ཨ་ནི་མི་ལགས་ཀྱིས་འདི་རེད། མིང་འདི་རེད་ས། ངས་སྐད་བརྒྱབ་པ། ཧ་གོ་ར་གོ་མི་འདུག་ཧ་གོ་བདེ་གོ་མི་འདུག་ཁོ་ཡར་ཕྱིན་སོང་། དེའི་རྒྱབ་ལོགས་ངས་རྒྱུག་ཤར་ཁོ་གློད་བྱས་ཁོ་རྒྱབ་ལོགས་ལ་དེད་ག་ཕྱིན་པས། ཨ་ནི་ཏིག་ཙི་སླེབས་ར། ཨ་ངས་སྐད་བརྒྱབ་པ། ཨ་ནི་ཁོས་མཐོང་སོང་། ཨ་ནི་ཚུར་ཡོང་བ་རེད། ད་ཁོང་གཉིས་འདུག་བྱས་就是可能有个50米འོ་འདྲ་བྱས་ཚུར་ཡོང་དུས་ཙམ་པ། ཨ་ནི་ངས་ལབ་ཡིན། ངས་ཁོ་མིག་བལྟས་བྱས་འདྲ་ལབ་ཡིན། ཁྱེད་རང་སྣང་དག་མི་འདུག་ཨ་ལབ་ཡིན། ཁྱེད་རང་གལ་ཆེ་མ་སོང་ཨ་ལབ་ཡིན། ཁྱེད་རང་སུ་གས་ས་ལབ་པ། ང་སྣང་དག་ས་ཅང་མི་འདུག་ས། ཁོས་དངོས་གནས་ཁོ་གདོང་དེ་མེད། ག་རེ་འདུག་ང་སྣང་དག་ཅང་མི་འདུག་ང་ག་གེ་ཕྱིན་མེད་ས། ང་ག་གེ་མི་འདུག་ས། ངས་ཁྱེད་ར་བཟི་མི་འདུག་ཨ་ལབ་ཡིན། ར་ད་བཟི་མེད་བས་ཁོ་ག་གེ་བྱས་མེད་ས། ཡག་ཤོས་རེད་ལབ་ཡིན། ཁྱེད་རང་དངོས་གནས་གཏན་འཁེལ་ར་བཟི་མེད་པ་ལབ་ཡིན། ར་བཟི་མེད་ར་བཟི་མེད་ས། ཡིན་ནའི་ཧའོ་སྐད་དྲང་པོ་བཤད་ཁོ་ཡོད་མ་རེད། ང་ཧྲང་སི་མཐོང་དུས་ལས་ཁོ་གདོང་འདྲ་ཧྲ། ར་དང་འདྲ་བཟི་ཚར་དང་སྐྲ་ཚང་མ་ལོག་ཞག་རྩི་བྱས་གདོང་ཞག་རྩི་ཚ་པོ་བྱས་དམར་མོ་ཆགས་འདི་ཅིག་བྱིང་མེད་པས། 然后我上次在外面见到他，他也是这样子，ཞག་རྩི་ཚ་པོ油腻ཚ་པོ་བྱས་ན་མེད། 然后他昨天晚上也是这样子，我不知道他喝醉了是这个脸和没喝醉是这个脸，ང་ཧ་གོ་མི་འདུག་བྱས་ཙང་ངས་ཁོ་ཡག་པོ་བྱས་བལྟས་བྱས་སྐད་ཆ་དྲིས་ནས་ལས་ཁོ་མདོ་ལས་འདི་ཟེར་གི། 香水发货了，香水发货了，没给你发那个单号吗？你问一下管理员。ཨ་ནི་ངས་ཁོ་འདི་ལབ་པ་མི་ཁྱེད་རང་གལ་ཆེ་མི་འདུག་ཁོ་གལ་ཆེ་མི་འདུག་ཨ་ནི་ང་ཚོ་མི་ལ་ཟ་སླེབས་རེད། འདི་འདྲ་ཅིག་པ་ར་ལ་ཡ། ཁོས་མི་འདི་ལབ་སོང་མི་ལ་ལ་ཡ་རང་ག་རེ་བྱས་སོང་ལབ་སོང་། ཨ་ནི་ཁོ་གཉིས་གཉིས་ཡོད་ཀྱི་སྐད་ཆ་བཤད། 然后这个时候我信息已经屏蔽了，ང་ཧ་གོ་མ་བྱུང་། ཅེས་ཁོ་གཉིས་ག་རེ་བཤད་མེད་ད་དེ་ང་ཅེས་ཧ་གོ་མ་བྱུང་། ངས་འདི་ལབ་ངས་དེ་འདི་ལབ་པ། Let's give them some space ལབ་གི་མེད། 给他们一点空间吧ལབ་གི་མེད་པས། 然后我把那个弟弟拐走了，拐走一点点，那随便有点呀，那些就是10米这些，你爬起，你可能你给写住了，对吧呀？可能给写对不对？写那俄语就这些没，但我不知道他们在说什么。你差不多，弟弟，你按这了吧？ཁོང་ཚོ་ད་སྐད་ཁོ་གཉིས་སྐད་བཤད་ཚར་བའི་བཟོ་བྱས་སོང་ཨ་མེད། ན་ང་གཉིས་གཉིས་ང་དང་དེ་དེ་ང་གཉིས་གཉིས་ཕར་ལོག་རེད། ཕར་ལོག་ང་ཚོ་སྐད་བཤད་པ་ད་འདྲ་ལབ་ཉན་ད་མི་ལ་ག་འདྲ་བྱེད་ག་ལབ་ལོག་ན་ལོག་འདུག་ལབ་ཡིན། ཨ་ནི་མི་ལགས་ཀྱིས་ང་ཁར་ཐུག་ས། ང་དང་པོ་ཁོར་དེ་ཡོང་དུས་ནས་ང་གཞས་འཁྲབ་སྙིང་འགྲོ་གི་ཡིན་ས། མི་ལགས་ཀྱིས་ཁར་ཐུག་ཁོར་ཡིན་ནའི་ད་དེ་ནང་ལོགས་ལ་བལྟས་པ་ར་གཞས་འཁྲབ་སྙིང་འགྲོ་ཡ་གི་氛围འདྲ་མི་འདུག་ས། 他已经就是很明白的说他想跳舞，但这个场合不适合他跳舞，མ་རེད་པས། ཨ་ནི། 那个男的在旁边听哦。 ཨ་ནི་ཁོས་ཨ་འདྲ་ཟེར་གི་མེད་པས། I think it's too late. I think we have to go home. ཁོས་འདྲ་ཟེར་གི་མེད་པས། 但我觉得有点晚了，我们要回家 ཟེར་ནས། 确实是 འདིར་ཤ། 2点半 ཙམ་ཞིག་ཤ་དགོང་དག་ཕྱི་ནང་ཁོ་ཆུ་ཚོད། 2ཕྱེད་ཀ་ཙམ་ཞིག་ཤ། ཕྱི་པོ་ཕྱི་པོ་ཟེར་ནས་ཕྱི་པོ་མགྱོགས་པོ་འདྲ་མ་རེད། དེ་ལས་སྔ་པོ་མགྱོགས་པོ་མ་རེད་ཤ། ད་འདྲ་མེད་པས། ད་ལོ་ནས་འགྲིག་གི་རེད་ཟེར་མེད། ད་འོ་འདྲ་སུ་ཆ་ཤ་དུས་ཚོད། ཨོ་དུས་ཚོད་འོ་འདྲ་སུ་ཆ་ཤ། ཉན་འདི་ལ་བ་ད་ཉལ་བ་ཁོང་ཚོ་སྒྲུང་བཤད་དུས་མ་ཉལ་ལས་ཁྱོད་ཚོ་ལན་རྒྱག་མེད། ད་མདང་དགོང་སྒྲུང་འདི་ཉན་ཤེས། མདང་དགོང་འདི་གང་ཌ་ར་མ་ཚ་པོ་འདི་ཡོད་མ་རེད། དེ་ལས་ད་འདི་མེད་པས་就是有点闹心 ཚ་པོ་ར་མེད་པས། 后续 མདོ་ལས་ཆབ་ཚབ་ཤོར་རེད་ཉལ་བ། ད་འོ་འདྲ་ཕྱིན་རེད། ཨ་ནི་མི་ལ་གས་འོ་འདྲ་ཟ་ར་མི། ང་དང་པོ་དེ་ཡོང་དུས་ང་གཞས་འཁྲབ་ནི་འགྲོ་གི་ཡིན་ས་མི་ལ། ངས་མི་ལ་སྐད་དྲིས་པ་མི། ད་ག་འདྲ་བྱེད་ག་ན་ལོག་ག་དེ་དེ་ག་ཡང་མིན་ན་གཞན་པའི་ཅིག་དེ་བ་ཕ་དེ་ག་འགྲོ་ག་ཡང་མིན་ན་འདི་བྱེད་ག་ལབ་ཡིན། མི་ལ་ག་འདྲ་ས། ང་དང་པོ་དེ་ཡོང་དུས་ཙམ་པ་ན་ང་གཞས་འཁྲབ་ནི་འགྲོ་གི་ཡིན་ས། ཡིན་ནའི་འདི་ནང་ལོགས་ཕོན་འོས་དེ་གཞས་འཁྲབ་ནི་འགྲོ་གི་འདྲ་ས་ཆ་འདྲ་མ་རེད་ཤག་ས། ངས་འོ་འདྲ་འདུག་ག་ལབ་ཡིན། འོ་འདྲ་ཤག་ལབ་ཡིན། ཨ་ནི་འདི་ཚབ་ད་ཨ་ནི་བུ་དེ་ཐོབ་རྒྱག་གོ་ཡ་发言 ཅིག་མེད་མེད། 就是老登发言 གོ། 中登 ད་གོ། 中登发言 ཅིག་འདྲ་ས། I think it's too late 什么 bro，不是你的生日，也没有问你，也没有任何人在问你说你觉得怎么样。 ཁོ་ད་ནང་ལོག་འགྲོ་ཟེར་མེད་པས། 但是 མི་ལ་想在外面待， མི་ལ 就是 འདྲ་མེད་པས། 他 ད 完美主义 吧，完美主义 吧，他想把这个事情很完美的落尾， བྱེད་ནི་འགྲོ་རེད། ད་ལྟ་མིག་ཆུ་བཏང་གི་བཏང་གི་ནང་ལོག་ན་སེམས་པ་སྐྱིད་པོ་ཡོད་མ་རེད་པ་ཡ། བྱས་ཙང་ད་ཆ་བྱས་ཙང་ག་མིག་ཆུ་བཏང་གི་བཏང་གི་བསྡད་འདི་བྱས་ནང་ལོག་ན་ཁོ་གཉིས་སྐྱིད་མེད་པ་ཆགས་རེད་པ་མི་སུ་ཡིན་ནའི། 他想就是 འདི་ད 再来一点 འདི་སྐྱིད་པོ་ཡོད་ཡ་གི་ཅིག་གི་ཨ་ནི་བཀའ་འགྲུ་བྱེད་མེད་པས། ད་འོ་འདི་སུ་བྱེད་ནི་འགྲོ་ཤག་ཨ་ནི་ཨ་འདྲ་ལབ་པས། ཨོ་ཁེ། ཨ་ནི་མི་ལ་རང་གཞས་འཁྲབ་ནི་འགྲོ་ན་ལབ་པས། ཨ་ནི་ང་ཚོ་ཁ་སང་ས་ཆ་དེ་འགྲོ་གི་ལབ་པས། 就是 ཁ་སང་ས་ཆ་ངས་ཐེངས་ཀྱི་གཞས་འཁྲབ་ས་ཆ་མི་འགྲོ་གི་འོ་དེ་འགྲོ་གི་ལབ་པས། མི་ལ་ང་འདྲ་ས། ངས་བསམ་བློ་ཞིག་བཏང་ས། ཨ་ནི་ཨ་འདྲ་ལབ་པས། ད་མ་གཞི་ང་ཚོ་ད་ག་འདྲ་ས་ཆ་དེ་ནས་འགྲོ་ཡ་རེད་ལབ་པས། ད་ལྟའི་ས་ཆ་དེ་ནས་འགྲོ་ཡ་རེད། ངས་ཡར་ཕྱིན་ཁོང་ཚོ་སྐད་བཏང་དགོས་ལབ་པས། ཁྱོད་ཚོ་དེ་སྒུག་ཨ་ལབ་པས། ཁོང་ཚོ་དེ་སྒུག་བཅུག་བྱས་ང་མགྱོགས་མགྱོགས་བག་ལོས་བྱས་ནང་ལོགས་ཕྱིན་ཐུན་ཏོ་དེ་ཡོད་རེད་པ། ཨ་ལི་ན་དང་ཨ་ལི་ན་གི་དགའ་རོགས་དེ་བྱས། འདི་ནས་ཐུན་ཏོ་གར་ས་ཁོ་མིང་མོ་གཞན་པའི་དེ་མིང་གར་ས་ད་མོའི་མིང་ཧ་གོ་མེད། ཨ་ལོ་སི་བུ་མོ་གཞན་པའི་དེ་མོ་ར་མོ་ར་ཧྭ་དེ་གང་ཚང་མ་མོ་ར་མོ་རའི་སྐོར་བཤད་དེ་ཡིན་ཞིག་མེད་པས། འོ་མོ་ཕ་གིར་བསྡད་ཡོད་རེད། ངས་འདྲ་ལབ་པས། ད་ངས་ཁོང་ཚོ་སྐད་བཏང་བྱུང་། ཁྱོད་ཚོ་དེ་སྒུག་ཨ་ལབ་པས། ཡོ་ས་ངས་མགྱོགས་མགྱོགས་ཡར་ཕྱིན་ཁོང་ཚོ་སྐད་བཏང་མར་ཐོན་ཡོང་རེད། ད་ང་ཚོ་ཚོང་ཚོགས་པ་རེད། ངས་འདྲ་ལབ་པས། ང་ཚོ་ག་འདྲས་བྱེད་ག་ལབ་པས། ང་ཚོ་ག་འདྲས་བྱེད་ག་གཞན་པའི་ཅིག་ལ་འགྲོ་ག་ཡང་མིན་ད་ནང་ལོག་ག་ལབ་པས། འདྲ་ས། ད་ཁོས་བཤད་མེད་པས་ཡང་། ངས་བྱས་ན་མདོ་ཁོས་ཡོད་མ་རེད། ག་རེ་ཟེར་ན་དེ་དེ་ཡོད་མ་རེད། དེ་རིང་ཞོགས་ཀ་ཆུ་ཚོད་10པ་ཡོད་མ་རེད། 他在维也纳学习嘛，他回维也纳。 ཨ་ནི་ཁོ་འདྲ་ས་ང་ཝེ་ཡེ་ན་ལ་ཕར་ལོག་དགོས་རེད་ཟེར་བ་མི་དེ་དེ་ག་གིན་ན་ལབ་རེད། ཨ་ནི་ཁོས་ 男朋友 དེ་འདྲ་ལབ་མེད་པས། དེ་དེའི་སང་ཉིན་ཞོགས་པའི་ཆུ་ཚོད་10པ་ཙམ་ནས་ནང་ལོག་དེ་ག་རེ་ཝེ་ཡེ་ན་ལ་ཕར་ལོག་དགོས་རེད། ཨ་ནི་ད་ལྟ་ཕྱི་པོ་ར་ཆ་བཞག་ང་ཚོ་ནང་ལོག་གི་ཟེར་མོད། Bro，你想回去，你可以自己回去，真的，你不需要带入弟弟，因为弟弟一直在那边，弟弟你别独自待着，他也没有说我要回去啊，那可以啥嘛的。我那会儿，弟弟嘛，现在内向才偏那没呗，他也没有说我要回去，他也没有说我不要回去。可以或者什么的，就是他就是把这个默认嘛，他就是把他排除掉了吧。弟弟看嘛是，就是弟弟都没说什么，你着什么急生没呗？组织委员加调剂委员啊，我的我那会儿我的我的，弟弟弟弟的我那什么，弟弟无所谓这下，老进去了吧，他也没有那种观念说，哎，但我得回去，我寄钱那钱，那没做，那没做，那哦，让没做那人有嘛，白搭呢，我的说什么白搭，我的是。 ལབ་རེད། ད་ངས་ག་འདྲས་བྱེད་ག་ལབ་རེད། ག་འདྲས་བྱེད་ག་ང་ཚོ་འགྲོ་ག་ག་འདྲས་བྱེད་ག་ལབ་རེད། མི་ཚང་མས་ཨ་འདྲ་ཟེར་གི། ཁྱད་མེད་ཁྱད་མེད་ཁྱད་མེད་ཟེར་རྐྱང་རྐྱང་ལབ་དུས་འདུག་ཨ། ཨ་ནི་ཨ་ལི་ན་གི་དགའ་རོགས་མེད་པས་དེ་ཨ་འདྲ་ཟེར། ཨོ་ཁེ། དེ་རིང་མི་ལགས་ཀྱི་སྐྱེས་སྐར་རེད། ང་ཚོ་མི་ལགས་ལ་སྐད་ཆ་དྲིས་འདུག་ཟེར། ཨ་ནི་མི་ཚང་མས་མི་ལགས་ལྟ་གི་མེད་པས། རོ་མི་ལགས又开始有压力了。 མི་ལགས་ཀྱིས་ཨ་འདྲ་ཟེར། ཀུ་ཙི་ཀུ་ཙི་ང་མ་སྡོད་ད་ང་ཞིག 因为他想让大家所有人开心，就是照顾所有人的情绪，但是这个是不可能的。 དངོས་གནས། ད་དངོས་གནས་བྱས་ན་མི་ལོ་ཉན་སོ་སོ་ལོ་ཉན་འགྲོ་ན་ལོ་ན་ད་ག་རེད་རེད་པ། ཡིན་གཅིག་མིན་གཅིག་ང་ཚོ་མི་འདུག་བསྡད་བསྡད་པ་མ་རེད་མ་རེད་པས། 是吧 ཡང་། ཨ་ནི་མི་ལགས་ཀྱིས་འདྲ་ཟེར་མེད་པས། 就是这个压力太大了。 ཨ་ནི་འདྲ་ཟེར་ང་མི་འདུག་ཨ་ནི་ཨ་འདྲ་ལབ་འོ་རེད་ལབ་ཡིན། ད་ཡང་མེད་ན་ང་ཚོ་གཞས་འཁྲབ་ས་དེ་ཕྱིན། 就是酒吧 ཞིག་མེད་ཞིག་མི་འདུག་གཞས་འཁྲབ་ས་དེ་ཕྱིན། རྒྱུན་རིང་པོ་མ་བསྡད་བྱས་སྐར་མ་30ཙམ་འཁྲབ་ལོག་འདུག་ལབ་ཡིན། མ་རེད་པས་ལབ་ཡིན། ཨ་ནི་ཚང་མས་འོ་རེད་ཡིན་ས། 就是最后的决定就是这样子。 ང་ཚོ་ཕ་གིར་ཕྱིན་སྐར་མ་30ཙམ་ཅིག 30 ད་ལྟ་20ཙམ་ཅིག 20 30ཙམ་ཅིག་འཁྲབ་འཁྲབ་བྱས་ཨ་ནི་འགྲོ་ན་ད་ག་རེད་ཡིན་ལབ་ཡིན། མ་རེད་པས། ཏག་ཏག་རེད་པ། དུས་ཚོད་ལ་ཕྱི་པོ་བྱས་ན་མ་ཆགས་བྱས་ཨ་མི་ལགས་ཡས་玩了是吧 ཡང་། འོ་རེད་ས། ད་ང་ཚོ་ཕར་འགྲོ་དུས་རེད། ད་དེ་ནས་འགྲོ་དུས་མ་那个男的一直甩脸子 མེད་པས། མི་ལགས་དགའ་རོགས་དེ། རྦད་དེ་གདོང་ནག་པོ་ནག་པོ་ཞིག་བསྟན་དེ་མེད་པས། ཁོ་རའི་མགོ་ར་དེ་འགྲོ་ཚང་མེད་པས་ངས། ཨ་ནི་ཁོ་ང་མིག་ལོག་བཏང་མེད། 感觉是我带米拉走 མེད་པས། ངས་མི་ལགས་ལ་ཡ་འདྲ་说服 བྱས་ན་བྱས་བྱས་ངས་ཁྲིད་མེད་པས། ང་འདི་ང་ཕྱིན་ཡག་ག་གེ་མེད། ང་རྟག་པར་ཆུ་བ་འགྲོ་གི་རེད། ང་དེ་རིང་ཕྱིན་ནས་སང་ཉིན་ཕྱིན་ནས་ང་ཁྱད་ཁོར་ཡོད་མ་རེད། དངོས་གནས་ཁོར། ད་ཡིན་ནའི་ང་མོ་རང་འདིའི་ཉིན་དེ་ཡོད་མ་རེད་པས། འོ་འདིའི་ཉིན་དེ་ང་མོ་རང་དངོས་གནས་སྐྱིད་པོ་བྱས་བསྡད་སྙིང་བྲོ་གི་མེད་པས། སྐྱིད་པོ་བྱས། འོ་འདི་བྱས་བསྡད་བཅུག་སྙིང་བྲོ་གི། མི་ལ་想跳跳མི་ལ་想回家回家དངོས་གནས་ཁོར། ང་ཁྱད་ཁོ་ག་གེ་ཁོར་མི་འདུག་ན། ང་འདུག་ག་ལེ་ཞིག་ན་ཁ་དེ་འོར་བ་ཁ་སང་མཐོང་སོང་ཉི་མ་གང་ཁོར། ཁ་སང་ང་ཐད་གཏོང་ཞིག་དུས་མ་པས་精神ཁོར་གང་ཅམ་དང་我也想回家睡觉ད་ཡིན་ནའི་མི་ལ་ལས་བསམ་དང་མི་ལ་想跳那我们一起跳མ་རེད་པས། འོ་འདི་སུ་བསམ་དམ་རེད། ད་ང་ཚོ་བྱིས་པ་ནང་ལོགས་ཡ་ལས་དུས་རེད། ཁོ་གདོང་ནག་ནག་པོ་སྟན་དེ་མེད་ཕི་ཁུག་རྒྱུ་དེ། བརྙན་འཕྲིན་ལབ་པའི་དུས་ཚོད་ཞིག་བལྟས་པས་འདིར་བཞག་ཨོ་3 དང་ཕྱེད་ཀ་ཙམ་འགྲོ་འདུག་བརྙན་འཕྲིན་ལབ་པའི་3 དང་འདིར་བཞག 3 དང་སྐར་མ་9 ས་རེད་ཅིག་10 རེད་ཅིག་འདྲ་མེད་ད། 9 རེད་19 རེད་ག་ན་འོ་དུ་བ་ཕ་ཅིག་རེད་བཞག་ངས་ཨ་ནི་དྲང་བདེན་ཅིག་བྱས། 3 དང་ཕྱེད་ཀ་ང་ཚོ་ལོག་འགྲོ་མ་རེད་པས་ལབ་པའི་འོ་རེད་ཡིན་ས། ད་འདིའི་བར་ལ་རེད་ད་དངོས་གནས། ང་ཚོ་ཚང་མས་དངོས་གནས་ཁོ་ར་ད་ཁྲང་ག་རེ་ལབ་དགོས་རེད། ཀུང་ཧྲི་བྱེད་ཀྱི་མེད་པས། ང་ཚོ་གསུམ་བུ་མོ་གསུམ་གས་ད་ཁྲང་ཀུར་བྱས་འདི་ལབ་རེད། རྗེས་མ་ནས་དངོས་གནས་བུ་དེ་གས་ཁྲིད་ཡག་ཁོ་ར་མི་འདུག་ལྟས་ངན་སང་མེད་པས་ང་ཚོ་ཚང་མས། མི་ལ་ལས་ཨ་འདྲ་ལབ་སོང་། ཨ་ནི་ང་ཚོ་ཏེ་སུ་དེ་བྱས་འཁྲབ་རེད། ཏིག་ཙི་འཁྲབ་རེད། ད་མི་ལ་འཁྲབ་སྙིང་བྲོ་གི་མི་འདུག་ཨ་ནི་ཨ་ལི་ན་གས་ཨ་འདྲ་ལབ་སོང་། ང་ཚོ་ནང་ལོགས་འགྲོ་ནང་ལོགས་འགྲོ་ལབ་སོང་། ནང་ལོགས་དེ་ཡ་ཕྱིན་བཅུ་གཉིས་ནང་ཁམས་དོག་ཨ་ནི་གཅིག་ནང་ཁམས་དོག་ང་ཚོ་ནང་ལོགས་འཁྲབ་བྱས་ད་སྐར་མ་10 20 ཙམ་བསྡད་པ་རེད། དེ་ཚབ་ད་ལོག་པ་རེད། ད་འོ་འདྲ་ཟེར་རེད། ད་དེ་ཇི་ཇི་རང་པ་འོ་མ་རེད། ཁོ་མི་ལ་དགའ་རོགས་ཀྱི་ང་མི་ག་འདྲ་ལྟ་བུ་དེ་འདྲ་ལྟ་བུ་མ་གཞི་ནས་ད་ཁོ་ཚོ་འདི་མ་རེད། 就是那种白人མི་འདིར་བ། 就是那种凹陷ལོག་མ་རེད། ད་མི་ནང་ལོགས་ལ་ཡ་དེབ་སྐྱོ་འདྲ་བ། འདི་ག་ན་ཁོ་འོ་མི་སོ་སྟག་མེད་པའི་ང་འདི་བྱས། 他就是昨天就是用这种眼神ང་བལྟས་དེ་བྱས་ང་འདིར་བྱས་དེ། ལྟོས་བསམ་བྱུང་། ཁྱེད་རང་མི་ལ་བརྩི་འཇོག་བྱེད་མ་ཐུབ་པ་ངས་བརྩི་འཇོག་བྱེད་ཤེས་ཀྱི་ཡོད་བསམ་བྱུང་། 然后我也没有必要，我也没有这个义务教你怎么对待你的女朋友。 ཟབ་གཏོང་སྐད་སེམས་སེམས་མེད་པའི་དངོས་གནས་ཁོ་ར། 他的作用就是别皮克都被娘家爹没呗。ཨ་ནི་ཨ་ལི་ན་གི་དགའ་རོགས་དེ་དུ་ནོ་ཏིག་ཆ་ག་ཁོ་ག་རེ་བཤད་ནས་ཅིག་སྐད་ཆ་ར་ཅིག་བཤད་ཡ་ཡོད་པ་དང་ནང་དོན་ར་ཅིག་ཡོད་མགྱོགས་ར་ཅིག་བཤད་ཡ་ཡོད་པ་དང་ཅིག་འདི་ག་ལོག་རེད། གང་ཅིའི་ཐོག་ལ་བསམ་བློ་བཏང་ཐུབ་མཁན་ར་ཅིག་འདུག་ད་至少དངོས་གནས་ཁོ་ར་དང་པོ་འོ་འདི་བྱས་པ་རེད། ཨ་རྒྱབ་ལོགས་དེ་མི་ལ་སྐྱིད་པོ་ཞེ་དྲག་བྱུང་། ཨ་ནི་ཨ་འདྲ་ས་མི་ལ་གི་བསམ་པ་ང་ཕ་གི་དེ་གཉིས་འགྲོ་རེད་བསམ་འདྲ་འདུག་ཨ་མི། ཨ་འདྲ་ས་ད་ང་དང་ངའི་དགའ་རོགས་ལོག་གི་ཡིན། ཁྱོད་གཉིས་ཁྱོད་ཚོ་དེ་བསྡད་ས་ངས་ང་བསྡད་མེད་ལབ་པས། ང་བསྡད་མེད། ང་ཚོ་ལོག་ན་མཉམ་དུ་ལོག་འགྲོ་ལབ་པས། ང་དེ་རང་ཧ་གོ་རེད། ང་དུས་རྒྱུན་ནས་འཁྱམ་ས་ས་ཆ་དེ་ཡོང་ཡ་དགའ་པོ་ཡོད་མ་རེད། ང་འཁྱམ་ས་ང་ར་ས་འཁྱམ་ས་ཞིམ་པོ་དེ་ཡོད་རེད་ལབ་པས། ང་དེ་གཉིས་འགྲོ་ན་ང་ར་བསྡད་ཀྱི་རེད། རང་དེ་སེམས་ཁྲལ་མ་བྱེད་ལབ་པས། ང་ད་དེ་གཉིས་འགྲོ་འཁྱམ་འདུག་ང་ཚོ་མཉམ་དུ་ལོག་འགྲོ་ལབ་རེད། ད་ང་ཚོ་འདི་མ་ཐོན་པ་རེད། མ་ཐོན་འོ་དེ་བར་ལ་བུ་མོ་ཞིམ་པོ་དེ་ཨ་ལུ་སི་བུ་མོ་ལོག་པ་ད། ཨ་ལུ་སི་བུ་མོ་ཟེར་ནས་ད་ངའི་མིང་ཧ་གོ་མ་ཁྱོད་བུ་མོ་ཞིམ་པོ་དེ་ལོག་པ་ད། 中国那白啥，我让我那会儿多，就是他也是那种没情商的，我不知道啊，他好像是我那会儿བུ་མོ་དེ་ལས་ང་མོ་རང་དང་པོ་ནས་དགའ་མེད་ངས་ཟ་ར། དང་པོ་ནས་མོ་རང་སླེབས་དུས་ནས་话题ཚང་མ་མོ་རང་གང་འགྲོ་ཡིན་བྱས། རྒྱབ་ལོགས་དེ་ད་ང་ཚོ་ཕ་གིར་འགྲོ་ཡ་བྱས་མ་རེད། གཞས་འཁྲབ་སར་འགྲོ་ཡ་བྱས་མ་རེད། མོ་རང་གིས་ཨ་ནི་ག་པར་འགྲོ་ཡ་རེད་ཟེར་བ་མི། ཨ་ནི་ད་དེ་འགྲོ་དེ་འདུག་ཁོམ་པ་རྒྱབ་ན་སྐར་མ་5་ཙམ་ཞིག་འགྲོ་གི་མི་འདུག་སུས་ད་ག་རེད། ཨ་ནི་དེ་སྐར་མ་20་ཙམ་ཞིག་འཁྲབ་ལོག་ཡ་མ་རེད་པས་མི། ཨ་ནི་ང་ཚོ་འོ་དེ་འགྲོ་ཡ་རེད་ལབ་པ་མི། མོས་འདྲ་ས། དོན་འདི་སྟིང་མེད་པས། 多的行没，没的行没，那行没呗，就是没地方，一是没地方去啊。然后你能不能考虑一下，就是米拉想跳舞。然后给恩德钱呐，你把这个表情露出来，你是不是你没想过，就是米拉是不是又会就是考虑到你的感受，你不想去那个地方呀？哦，没有嫌，就是我对那个地方也很嫌弃。人家他主要是没钱，然后米拉又想跳舞，那他别个主角嘛呗。啊嘞，我对那个地方也很嫌弃。我除了 Oscar 以外，其他地方我都是很嫌弃的。从不嫌弃有的，我呢，就是有收门票有收门票的好处，他会砍掉一大半那种想白嫖的人。我呢，མོ་ཞིམ་པོ་དེ། 听着你好累噻། དང་པོ་ང་དཀའ་ལས་ཁག་མི་བྱུང་དེ་ལ་ད་ལྟ་འདྲ་ཞིག་བསམ་དོན་དུ་དང་པོ་ནས་ཁོ་ར་འདི་མེད་པས། དང་པོ་ང་དཀའ་ལས་འདི་ཁག་མི་བྱུང་། ག་རེ་ཟེར་མི་ལ་ངའི་རོགས་པ་ཡག་ཤོས་རེད། ངའི་རོགས་པ་ཡག་ཤོས་ལ་ལས་ཀ་འདི་གས་བྱས་པ་ང་དཀའ་ལས་ཁག་ཁྱེར་མི་འདུག་འདི་གས་ཁྱེར་མི་འདུག་ཨ་ནི་ད་ང་ཚོ་འོ་འདྲ་བྱས་ཕྱིན་རེད། ག་རེ་ཟེར་འདི་མ་ཐོན་ཨ་ན་ལོག་རེད། ན་ལོག་དུས་ཙམ་པ 他又在开那种，那个男的又在开那种无聊的玩笑没呗。ང་ནི་འདྲ་ཟེར་大哥，你看一下这个场合，ང་ཚོ་མི་ཤི་མི་ཤི་བསྡད་ཡོད་མ་རེད། ད་འུ་ཚོ་མོ་ཊ་བཀག་གོ་ར་ཕྱི་ལོགས་མ་ཐོན་བྱས་མོ་ཊ་བཀག་གོ་རེད། ཨ་ལི་ན་དང་ཨ་ལི་ན་གི་དགའ་རོགས་དེ་ནི་ལོག་རེད། ད་ང་བྱས། མི་ལ་བྱས་མི་ལ་དགའ་རོགས་བྱས་དེ་དེ་ང་ཚོ་མི་ཤི་བསྡད་མོ་ཊ་སྒུག་བསྡད་ཡོད་རེད། ང་རང་ང་ཚོ་ཁ་ཕྱོགས་ལོག་ག་རེད། ང་རང་མོ་ཊ་བཀག་ཚར། མོ་ཊ་བཀག་ཚར་བྱས་ནི་ལོག་མེད་པས། ཁོ་གཉིས་གཉིས་ལ། ཁོང་ཚོ་གསུམ་མཉམ་དུ་ལོག་ཡར་འདུག་མོ་ཊ་བཀག་བྱས་བསྡད་པ་རེད། མོ་ཊ་སྒུག་ཤུལ་ར་མ་དེ་ཡང་གྲུམ་འདྲ་ཆོབ་ཆོབ་ཆོ་ཆེ་མེད་འགྱོ་ཆོབ་འདྲ་ལང་གི་མེད་པས། ད་གྲྭ་བ་སྐོར་གང་ཅི་མེད་འགྱོ་འདྲ། ང་ནས་འདྲ་བསམ་བྱུང་ཧ་སང་མེད་པས། དངོས་གནས་སྐོར་ཁྱེར་ནི་དངོས་གནས། 就是你先不要顾着开玩笑了，你先顾及一下你女朋友的情绪吧。དངོས་གནས་ཁོ་འདོ་ཕི་གེ་ལྕགས་སུ་བྱས་ལངས། མི་ལ་བེ་ཕ་ཕ་ཕྱིན་ནས་ཁོ་འདི་ལངས། ཨ་ནི་ང་མཉམ་དུ་ཆོབ་ར་ཞིག་ལངས་བསྡད་མེད་པས། ད་ངས་ཁྱེད་རང་ལྟ་གི་ཡོད་ད་ཀྱེ། དངོས་གནས་ཁོ་རང་ ཨ་ཙི། ཨ་ཙི་སེང་མེད་པའི་ད་དངོས་གནས། ད་འོ་ན་ཟེར་ང་མོ་ཊ་སླེབས་རེད། ང་ལོག་རེད། ད་ང་ནང་ལོག་ཚར་ད་我的故事才慢慢的开始了。ངའི་སྒྲུང་ག་རེ་མེད་དེ། 不是 Uber 是 Bolt། ང་ཚོའི་དེ་ Uber ཡོད་མ་རེད། ང་ཚོའི་དེ་ Bolt མི་ཤོད་མ་རེད། 欧洲只有 Bolt 没有 Uber。ག་རེ་ཟ་ད་ང་ག་རེ་ཟ། ང་དེ་ནང་སླེབས་པ་ག་རེ་བྱས་པ་དེ། 昨天房东来，ང་ཚོའི་དེ་ག་རེ་དེ་水槽 དེ་འདུག་འདུག་ཨ། མི་གཅིག་གིས་ཁ་ལག་བཟོས་དེ་ན་ཚལ་ལྷག་མ་ཚོར་འདི་བླུགས་འདྲ། ཨ་ནི་水槽 འདུག་འདུག་房东来开那个水槽了，དང་པོ། ཁ་སང་ཁ་སང་ད་下午ལོག་མ་རེད་འོ་དེ། ཨ་ནི། 水槽通起来 སླེབས་འདུག་ཨ་མི། ཨ་ནི་房东之前一直会说 ང་ཚོའི་སྒོ་ཕྱེ་ཆོག་རེད་འོ་དེ་རྒྱབ་པ་ལབ་པ་རེད། ཡིན་ནའང་ང་ཚོའི་ནང་ལོགས་内部我们已经达成那种那么隐性的 ཧ་གོ་གི་རེད། ནང་ལ་མི་ཡོད་ན་སྒོ་རྒྱབ་དགོས་མ་རེད། ནང་ལ་མི་ཡོད་ན་སྒོ་རྒྱག་དགོས་མ་རེད། འོ་འདི་ཅི་བྱ། སྒོ་རྒྱག་དགོས་མ་རེད། སྒོ་ཕྱེ་བཞིན་པས་འོ་དེ་རྒྱག་དགོས་མ་རེད། ད་房东 སླེབས་འདུག་ཨ་སྒོ་ལྕགས་རྒྱབ་ཤག་འོ་ཧ། ང་དང་པོ་ཆུ་ཚོད་ནང་སླེབས་དུས་མ་ཆུ་ཚོད་3་པ་4་པ་ཟིན་པ་ཟིན་པ་སྒོ་དུས་ནང་ལོག་པས་ན་སྒོ་ལྕགས་རྒྱབ་ཤག་弟弟联系你了，猜错了噻，没联系我。སྒོ་ལྕགས་རྒྱབ་ཤག་ང་ཁ་ར་སུས་མེད་དེ་ང་སྒེའུ་ཁུང་ནང་ན་ཡར་འཛུལ་བས། མི་ཚང་མ་གཉིད་ཉལ་ས་ཉལ་ཆུ་ན་འདི་ལ་བ། 有人醒着吗？能不能给我开个门ལབ་པ། ཡ་ཅི་ཉལ་གང་བྱས་མི་འདུག་ངས་ངའི་རོགས་པ་ཁ་པར་རྒྱབ། ང་རོགས་པའི་ནང་ཉལ་ག་འགྲོ་བསམ་བྱུང་། རོགས་པ་ནི་གཉིད་ཁུག་གཟི་སྐོར་བསྡད་ཡོད་འདྲ། ཡ་ཅི་ཉལ་གང་བྱས་མི་འདུག་ད་ང་ཁ་ནས་སྟབས་ཡག་ཅིག་ང་སྒེའུ་ཁུང་ཕྱེ་བཞག་གི་མེད་པས། སྒེའུ་ཁུང་ཕྱེ་བཞག་མེད། སྒེའུ་ཁུང་ནང་ན་ཡར་འཛུལ་བས། སྒེའུ་ཁུང་ནང་ན་ཡར་འཛུལ་བ་ད་གདོང་འཁྲུ་ཡ་མི་འདུག་གཅིན་བཏང་ཡ་མི་འདུག་ག་རེ་མེད་ཐིག་ངས་ངའི་ཉལ་ཁང་སྒོ་བརྒྱབ་རེད། ངའི་ཉལ་ཁང་སྒོ་བརྒྱབ་ལྡེ་མིག་ཐབ་ཚང་ནང་བཞག་མེད་པས། འོ་ཧའི། འོ་ཧའི། ང་ཨ་ནི་མི་འདུག་ཨ་ནི་ཧྲི་ཅིན་གྱིས་གདོང་ཕྱིས་བྱེད་རྒྱུ་རེད་ཤག་ཉི་མ་ངས་ཁྱོད་ཚོ་བལྟས་འོ་ང་ག་འདྲ་ཟེར་ཡ་འཛུལ་མེད། འདིར་ད་དེ་ཨ་འདྲ་བྱས། ང་འདིའི་དཀྱིལ་ནས་ཡར་འཛུལ་བ་རེད་ཁོང་ཚོ། འདིའི་དཀྱིལ་ནས་ཡར་འཛུལ་བ་རེད། ང་སྒོ་འདི་ཕྱེ་དགོས་བསམ་བྱུང་། སྒེའུ་ཁུང་འདི་འདི་ཕྱེ་ཡ་མི་འདུག་འདི་ཕྱེ་ཡ་མི་འདུག་ང་འདིའི་དཀྱིལ་ནས་ཡར་འཛུལ་བ་ར། 你们能想象吗？我有多小。ང་འདིའི་དཀྱིལ་ནས་འདུག་བྱས་ཡར་འཛུལ། ཡར་ཡོང་སྒོ་འདི་ཡར་བརྒྱབ། གཟུགས་པོ་ཁོ་རང་འདྲ་བྱས་ཇིའི་ཆིག་མེད་པས་འདི་རྦད་དེ་ཁོ་རང་ཉོ་ཆུ་གི་ཉོ་ཆུ་ཚ་པོ་དེ་འདི་ནས་ཡར་འཛུལ་མེད་པས། ངས་ཉལ་བལྟས་ངའི་དཔུང་པ་ཐར་འདུག་མི་འདུག་དེ་དཔུང་པ་ཐར་ན་གཟུགས་པོ་ཐར་ཡ་རེད། 就是身体最宽的不就是肩膀吗？དཔུང་པ་ཐར་བའི་ཞོག་གཟུགས་པོ་ཐར་ཡ་རེད། དཔུང་པ་ཐར་གི་ཨ་ནི་ཡར་འཛུལ་ཡོང་བས། ཨ་མི་འདུག་ད་རང་ཞོགས་ཀ་ཡར་སླེབས་པས་ནི། འདི་打扫卫生前阿姨སླེབས་ཤག་གཙང་མ་ཞེ་ན་བཟོ་ངས་ཁྱོད་ཚོ་ང་ཚོས་ད་ངས་客厅ད་དེ་གའི་སྟེང་ག་རེ་ཡིན་ཟེར་ན། གཙང་མ་ཞེ་ན་ཆགས་ཡོད་རེད། ཨ་ནི་ངས་མོ་ང་སྒོ་ཕྱེ་རོགས་ཟེར་ལབ་མེད་པས། 打扫卫生前ལ་ཡ། ཨ་ནི་ང་སྒོ་ཕྱེ་བྱུང་། ཏོ། ཨ་ནི་སྒོ་ད་ཡང་། ཨ་ནི་གང་ཆགས་ཁོ་ཕ་གིར་ཅིག་བྱས་བྱས་བསྡད་ཤག་གཙང་མ་ཞེ་ན་ཁོར་བཟོས་ཤག་གཙང་མ་གཙང་མ་གཙང་མ། གསང་སྤྱོད་ད་གཙང་མ་ཞེ་ན་བཟོས་ཤག་ཏུང་ཏུང་། གཙང་མ་འདུག་ཨ། དེ་གཙང་མ་ཞེ་ན་བཟོས་ཤག་འོ་འདི་རེད། ད་ངས་ཉི་མ་གཅིག་འོ་དུ་བཟོ་བ་རེད། ཕ་བ་ཕ་ད་གཙང་མ་ཞེ་ན་འདུག་ད་ང་པར་རྒྱག་མིན་ད་ཁོ་ཕ་གིར་བསྡད་ཤག་ཁ་ལག་ཟ། ཁ་ལག་ཟ་ཡོད་འདྲ། གོ་ད་ང་པར་ཆས་ཚུད་བཞག་ན། པར་ཆས་ཚུད་བཞག་ན། འོ་འདི་རེད། འོ་འདི་རེད། མ་གཞི་ནས་ང་སྟོད་པའི་ཆུ་ཆུ་ཞིག་འཁྱེར་ར། ལྡེ་མིག་དེ་ཁྱེད་གཉིས་བཅས་འགྲོ་མི་འདུག་ཙང་ལྡེ་མིག་མ་འཁྱེར་བྱས། ཨ་ནི་房东གིས་རྟག་པར་འདི་ལབ་ཀྱི་རེད། སྒོ་རྒྱབ་ཨ་སྒོ་རྒྱབ་ལབ་ཀྱི་རེད། དེ་ལ་སྒོ་རྒྱབ་ཡོད་མ་རེད། ག་རེ་ཟེར་ན་客厅里面没有什么东西可以丢མེད་པས། ཨ་ནི་སོ་སོའི་ཉལ་ཁང་སྒོ་རྒྱབ་འདུག་རེད། དུས་རྒྱུན། 更衣室那个照片是谁呀，姐姐？这个要跟你说吗？等我下看不是那你的呀。谁噻？密室逃脱怎么样？哎，哦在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 ，འདི་རེད་ཤག་烧脑འདི་རེད་ཤག་没有恐怖。对，ན་ཚ་ཅེ་མི་འདུག་烧脑ཚ་པོ་རེད་འདུག་མི་ཤེས། 线索མགྱོགས་འཚོལ་དགོས་མེད་པས། ད་དཀའ་ལས་མགྱོགས་ཁ་བྱུང་ནས། 线索འཚོལ་བྱས། 线索འཚོལ་དུས་ནི་བུ་དེ་གས་ནི་དངོས་གནས་ཁོ་རང་真他妈没用。他是谁噻？ཁོ་ངའི་ཉེ་རོགས་རེད། ཁོ་གང་བསྡད་ཡོད་རེད། ཉེ་舍友。ཡིན་ནན་ཞུན་ལས་ཡ་ཕྱི་པོ་བཤད་ན་ཆགས་སོང་། སྒྲུང་ཚང་མ་བཤད་ཚར། ཤ་ལྷས་ནས་ཉོས། ལྷས་ནས། 放到冰箱里面会潮，会潮。 འཁྱག་སྒམ་ནང་བླུགས་མེད། 男的。瓶子里面， མཆིན་པ་འདི་垃圾桶 ནང་བཏང་། 不忘初心，我就知道你会说这个。跟男的一起合租吗？ལབ་ཀྱི་རེད་བསམ་བྱུང་། 他对我来说没有性别，我对他来说没有性别，我就是个人。他对我来说就是个人，就是个人类，是个高级动物而已。ཁོང་ཚོ་བསམ་བློ་གཅིག་འགྱུར་བ་ཞིག་བཏང་དང་ཀུ་ཅི་ཀུ་ཅི་འོ་དངོས་གནས་སྐོར་སུ་ཡོད། བསམ་བློ་གཅིག་འགྱུར་བ་ཞིག་བཏང་དང་ཆུང་ཆུང་ཞིག་རེད། 你不要把性别看得特别重要，དངོས་གནས། 是吧？དངོས་གནས་སྐོར། 你的那种，就你自己的性取向和你的那个卡路里性吸引力没有那么重要，真的没有那么重要。དངོས་གནས་སྐོར། དངོས་གནས་སྐོར་ཨ་འདྲ་གལ་ཆེ་པོ་ཨ་འདྲ་ཡོད་མ་རེད། ང་བུ་མོ་ཡིན་ན་ངས་བུ་ཚང་མ་དགའ་སྲིད་མ་རེད་པ། ང་གལ་སྲིད་བུ་མོ་དགའ་པོ་ཡོད་ན་ངས་བུ་མོ་ཚང་མ་དགའ་སྲིད་མ་རེད་པ། ངས་བུ་མོ་ཚང་མ་མཉམ་དུ་ཉལ་སྲིད་མ་རེད་པ། རེད་མ་རེད་པས། ད་གལ་སྲིད་རང་བསམ་བློ་ཨ་འདྲ་བཏང་མཁན་ཡོད་ན་ང་བུ་མཉམ་དུ་བསྡད་ན་ཅིག་བྱས་པ་ཟེར་མཁན་དེ་བསམ་བཏང་མཁན་ཡོད་ན་འོ་ད་རང་འོ་མི་འདྲ་ཡིན་པ་གཏན་འཁེལ་རེད། རང་བུ་ཡིན་ན་རང་བུ་མོ་གཅིག་མཉམ་དུ་བསྡད་ན་ཁྱོད་གཉིས་གནས་ཚུལ་ཅིག་ལྷག་ཡིན་པ། རང་བུ་ཡིན་ན་རང་བུ་མོ་གཅིག་མཉམ་དུ་བསྡད་ན་ཁྱོད་གཉིས་གནས་ཚུལ་ཅིག་ལྷག་ཡིན་པ་གཏན་འཁེལ་རེད། རང་བུ་མོ་གཅིག་ན་བུ་མོ་གཅིག་མཉམ་དུ་བསྡད་ན་བུ་གཅིག་མཉམ་དུ་བསྡད་ན་ཁྱོད་གཉིས་གནས་ཚུལ་འདི་ལྷག་ཡ་ཡིན་པ་གཏན་འཁེལ་རེད། གང་གི་རེད་སུས་ད་གར་ས་不忘初心ཟེར་མཁན་དེ་བྱས་ཡང་刚一直在问是男的吗是男的吗ཟེར་མཁན་དེ། 他对我来说就是个人， བུ་རེད། མི་རེད་མི། 我的室友是个人，就这样子。ཧང་སང་ཡ་གལ་ཡོད་མ་རེད། ང་བུ་མོ་རེད། ང་བུ་ཚང་མ་དགའ་གི་མ་རེད། ང་བུ་ཚང་མ་མཉམ་དུ་བུ་གཅིག་མཐོང་ད་བསམ་བློ་འདྲ་བཏང་སོང་མ་རེད། བུ་ལས་དག་རེད། བུ་ལས་དག་རེད། དངོས་གནས་བུ་ལས་དེ་འདྲ་ཅིག་དགོས་རེད་ད། ད་གང་ཞིག་ཡང་བུ་ཁ་ཤས་ཡིན་ན་ཡང་ཚང་མ་དང་མཉམ་དུ་བསམ་བློ་བཏང་མཁན་འདྲ་ཡོད་ར། འདྲ་ཡིན་ན་ཨ་ནི་སྐྱོ་ཐག་ཆོད་རེད། 那你和动物真的没什么差别了。我们是人，我们不是动物。ག་ལ་ག་ལ་ས། 别理他，直接说一下试衣间那个人的故事噻。试衣间的人就是ཇོ་བུ་ཆུང་ཡ། ཇོ་བུ་ཆུང་སྒྲུང་རེད། ཇོ་བུ་ཆུང་སྒྲུང་ད་དེ་སྔོན་མ་ནས་ཡིན་པ། པར་འདི་ཟླ་ཉིན་པར་རེད། ཟླ་ཉིན་ཟླ་བ་ལྔ་པའི་ནང་ལོགས་པར། པར་དགུ་ད་པར་དགུ་ད་པར་དགུ་ད་更新作品རྒྱབ་ཅིག་ལབ་ཀྱི་འདུག་ཨ་ནི་ང་མ་དགུ་ར་དགུ་རེད་བྱ་དེ་ནང་ལ་པར་ཉལ་རྙིང་པ་ཅིག་辣椒，辣椒，这是我朋友做的辣椒，然后你们现在也可以买。然后70块钱，这么大，这么大是70块钱，这个是90块钱，然后这么大是70块钱，贼香，贼香。对的，ང་དེ་ཤ་སྐམ་པོ་གཅིག་པོ་ན་ཟ་གོ་ངས་ག་ཚོད་ཟས་དོ། དེ་脖子前不前脑的，ངས་གདོང་དང་མཉམ་དུ་是平行的哟，ངས་གདོང་དང་། 杜瑞新作品发的是旧照片噻，没有复合，大家可以去看头发颜色。对呀，什么都打什么，这儿都打这儿都打，卡巴都打卡巴都打。如果问我有没有复合的人，你们肯定不是我的好杜瑞。ངས་杜瑞ཡག་པོ་མེད་པའི་རྟགས་རེད། ངས་杜瑞ཨེ་འདྲ་མེད་པའི་杜瑞ཏིག་ཙི་ཡིན་ལ་མེད་ལ་ཞིག་མེད་པའི་འོ་འདི་ཡིན་པའི་རྟགས་རེད། 怎么买超好吃？我买过超好吃噻。ངས་重音了，ངས་重音了。贼香，就是又香又辣。ང་སྐད་ཆ་མོ་བཤད། ང་སི་པན་མང་དུ་ལ་དགའ་པོ་ཞིག་མེད། ག་རེ་ཟེར་ན་མང་དུ་就只辣不香啥，ངའི་རྣ་བ་ན་སུ་ད་ཡ། 然后就是好吃，这个是一个非常主观的一个东西，所以我不可能说，ངས་བྱས་ན་ཞིམ་པོ་ཡོད་རེད། 所以这个事实就是ཞིམ་པོ་ཡོད་རེད། འདི་མ་རེད། མི་ཚང་མ་ལོ་ཁ་འགྲིག་མ་རེད། ངས་འོ་ན་ཞིག་ན་དངོས་གནས་ཞིམ་པོ་ཞིག་ན་ཧོར་འདུག 有可能有人可能觉得哦一般，有人可能觉得 yes 非常好吃。ངས་重音ལ་ཨང་གྲངས་སྤྲད། ཁྱོད་ཚོ་ངས་重音ལ་འདི་བྱ། 重音ལ་གི་ཨང་གྲངས་ཡོད་མགྱོགས་ཡིན་ན་ཁྱེད་རང་ཚོ་重音ལ་ལས་ང་སི་པན་གོ་ལམ་བཏགས་རེད། ཡིན་ནའི་སི་པན་ད་ལྟ་སྒོར་མོ་70རེད་ཤག 包邮，很值， ཆེན་པོ་ཞེ་ན་མེད་པས། དེ་ང་ ཁྱེད་ཚོས་བསམ་བཏང་དང་ས་ལྷ་ས་ནས་ཡུ་རོབ་ལ་ཡ་སྒུག་ཡོད་རེད། 不好吃的话我能买吗？ སི་པན་འདི་སི་པན་འདི་སི་པན་འདི། སི་པན་འདི་སི་པན་འདི་སི་པན་འདི་སི་པན་འདི། སི་པན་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 སི་པན། 截屏截屏 མགྱོགས་ཅིག 是不是呢？ མི་ལ་བསྟན་དང་ཟེར་འདུག་མི་ལ་ཉེ་བསྟན་བ། མི་ལ། ཡ། སྐྱིད་པོ་བྱས་ན་ཧོར་བྱུང་མ་རེད། ཨ་ལི་ན་དང་ཧང་ཁོར་ཚང་འདྲ་ས། ང་མི་ལ་ཨ་འདྲ་འཁྲབ་ཡ་ཡོད་མེད་ཧ་ཧོར་གོ་མི་འཇུག་སོང་། ང་མཐོང་མྱོང་ཡོད། ང་ཉི་མ་མཐོང་མྱོང་ཡོད། ཡིན་ནའི་རྒྱུན་རིང་པོ་མཐོང་བ་མ་རེད་ཟེར། 我的宝宝能这么开心，我也很开心，对吧？ ཨ་ངས་ཁ་སང་ལག་རྟགས་སྤྲད་པ་ར་འོ་ནས་སྐྱིད་དགའ་པོ་བྱས་ན་ཧོར་བྱུང་སོང་། ངས་ཨ་འདྲ་ལབ་པ་ལག་རྟགས་སྤྲད་པ་རེད། ལག་རྟགས་སྤྲད་མ་སོང་ཨ། ཤ་དུམ་ཆུང་མ་རེད། ཤ་དུམ་ཆུང་མ་རེད། ཤ་ག་ནས་ཡིན་ན་ཧ་མ་བྱུང་། ཨ་མ་ལགས་ཀྱིས་ལྷ་ས་ནས་ཉོས་བྱས་ང་བསྐུར་བྱུང་། གང་ཞིག་འདི་གར་ས། གར་ས་团结新村对面གི་གར་ས། གར་ས་团结新村གར་ས། 团结新村警务站对面ས་རེད། འོ་དོ་བ་ཕ་ཞིག་རེད། ངས་ལག་རྟགས་འདི་སྤྲད་པ། 香水སྤྲད་པ། 香水ཅིག་དང་འདྲ། ག་ལོ་གོར་པ། 香氛身体喷雾器། 香氛ཡོད་འདི། དུམ་ཆུང་རེད་ས་ཨ་ནི་ཨོ་ཁེ། ངས་ཧ་མ་བྱུང་ཤ་དུམ་ཆུང་། ང་ཡིན་ནའི་སྐད་དྲང་པོ་བཤད་ང་། ཟླ་བ་གཉིས་པའི་ནང་ལྷ་ས་དེ་དུས་བས་ཤ་དུམ་ཆུང་ཤ་མི་ཟིན་མེད། ཞིམ་བཤད་ན་འདུག་ཡིན་ནའི་ཕྱི་ནང་འོ་འདི་དུམ་ཆུང་ཤ་ནི་ཅི་བྲོ་བ་ཆེན་པོ་འདི་མི་འདུག་གང་ཞིག་ང་ཧ་མ་བྱུང་། ཕྱི་ནང་འོ་བུར་ད་གང་ཞིག་ག་རེ་ག་རེ་ཁྱད་པར་ཞུ་ན། 杜丽真的是很好很好的朋友，对，但是我对朋友的要求非常的高。དངོས་གནས། དངོས་གནས་ཁོ་རང་བྱས་ཙང་། ད་བ་ག་ངས་རོགས་པ་བྱེད་ཡ་འདྲ་ཡོད་མ། དངོས་གནས་ཡོད་མ། རོགས་པའི་ནང་ལོགས་ལས་རོགས་པ་སྤྱིར་བཏང་དང་རོགས་པ་ཡག་ཤོས་བརྩི་ཡ་ཡོད་རེད། མི་ལ་ངའི་ངོས་ནས་བཤད་ན། ངའི་རོགས་པ་ཡག་ཤོས་ཡག་ཤོས་ཡག་ཤོས་དེ་ལབ་ཐུབ་མི་འདུག་དེ་ལ་ང་ཕྱི་རྒྱལ་ལུང་པ་ལས་ཀྱི་རོགས་པ་ཡག་ཤོས་དེ་ཡེས། ངའི་མི་ཚེ་ནང་ལོགས་ཀྱི་རོགས་པ་ཡག་ཤོས་དེ་མ་རེད་དེ་ལས། དེ་བསྡད་པའི་ངའི་རོགས་པ་ཡག་ཤོས་རེད། ང་གཉིས་དང་ཞེད་སྣང་མེད་པའི་ཐོག་ང་གཉིས་གཉིས་视频ཁོར་ཞེད་སྣང་ཁོར་ཡོད་རུ་བས། ཞེད་སྣང་ཁོར་རྒྱག་མེད་པའི་པར། ད་བསྐུལ་གོ་མ་ར་ཅེས་བསྐུལ་གོ་མ་ཉེ་ཡོད་དང་། གལ་སྲིད་མི་ལགས་ཀྱིས་སྐྱེ་སྐར་གི་དུས་ངས་གར་བསྐུལ་དོ། ཡ། 过期བྱས་ཚར་ཤག་ཨ་ལི། 好吧。过期བྱས་ཤག་ད་ཨ་ཕ་ན་མེད་པར་ང་གཉིས་ངས་སི་ཊོ་རི་འདི་ཅིག་བསྟན་འོ་བསམ་བྱུང་། ངས་ཨ་ཕ་ན་མེད། 刚才没接到，刚才没接到，刚才没接到。啊，来来来来来，丢丢丢丢丢。我发给你一下，སྙིང་རྗེ་འདུག་ཐུགས་རྗེ་གནང་བུ་མེད་དེ། ཐུགས་རྗེ་གནང་། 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 ངས་བསྟན་འོ། ངས་བསྟན་འོ། ཁྱོད་མ་རེད། ངས་བསྟན་འོ། ངས་བསྟན་འོ། 就不麻烦你啦。ཡ་མི་མོ་རང་གཅིག་པོ་མིན་པའི་མི་གཞན་པ་འདི་ཡོད་ཀྱི་རེད་ར། མཐོང་མེད་འགྱོ། 我也喜欢མི། དངོས་གནས་མི་ལ་ཡག་པོ་ཞེད་སྣང་ཡོད་རེད། དངོས་གནས། ཤི་ངས་ཡག་པོ་འདི་ཆིག་མ་ར། གར་བྱེད་བྱེད་ཟེར། འདི་ག་འདུག་ཡིན་ནའི་འདི་སྔོན་ལ་ངས་མི་གཅིག་སྐོར་བཤད། མི་འདི་ཡག་པོ་བྱས་ན་ཡོད་རེད་ལབ་ཚར་དང་། ནི་འདི་ལོ་翻脸བྱས་པ་རེད། བྱས་ཙང་保持距离还是好。དངོས་གནས། མི་ཁ་ཤས་རང་ཡག་པོ་ཡོད་མ་ཡོད་གཏན་འཁེལ་མེད་ན། ངས་ལ་保持距离བྱས་ཤིག་མེད་པས། ད་གར་ཏོ་ཧོ་རེད། 我靠。ང་མི་ཡ་ཚད་མ་ཚད་ཡ་ཚད་མ་ཚད་བྱས་བསྡད་མིན་པས། དེ་དེ་དེ། དེ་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 དེ། 截图器，截图器，杜错。快快快，截屏噻。སི་པན་སྐོར་ལ་ད་ལྷ་ས་ནས་བསྐུར་རེད། ལྷ་ས་ནས་བསྐུར་རེད། སོས་སོས་རྐྱང་ད་སོས་སོས་རྐྱང་། ཁྱེད་རང་དེ་རིང་ཉོས་ན་དཔེ་ཆ་དེ་རིང་དངུལ་སྤྲད་ན་སང་ཉིན་བསྐུར་རེད། སང་ཉིན་བཟོས། ཨོ་མ་རེད། དེ་རིང་དངུལ་སྤྲད་ན་སང་ཉིན་བཟོས། གནངས་ཉིན་ཀ་བསྐུར་རེད། ག་རེ་ཟེར་ན་བཟོས། སོས་པ་མི་ཤེས་བཟོ་གོ་མ་རེད། ཨེ་འདྲ་འཁྱག་སྒམ་ནང་བླུགས་བཞག་ཨེ་འདྲ་མེད། ཨེ་འདྲ་མ་རེད། སོས་པ་རང་། སོས་པ་རང་རེད། སོས་པ་རང་། 我也是这么觉得，保持距离噻，是吧？是吧？是吧？Yes。བྱས་ཙང་ང་གཉིས་ད་保持距离བྱེད་དགོས་ཡོད་མ་རེད། དངོས་གནས་བྱེད་དགོས་ཡོད་མ་རེད། ག་རེ་ཡིན་ཟེར་ན་མོ་རང་མོ་རང་ལས་ཀ་མགྱོགས་པོ་བྱེད་མཁན་འདྲ་མེད་པས། འོ་འདི་རེད། སུ་སུ་སུ། 规划དང་དེ་མགྱོགས་ཡོང་མགྱོགས་བྱས་ང་ལས་ང་རང་དུ་བ་ཕ་སོ་སོའི་འཚོ་བ་ནང་ལོགས་འཛུལ་བསྡད་མེད་པས། ཐུགས་སུ་བྱས་པ་ར་就是会更爱对方。དྲི་ཞིམ་ཆུ་ལ་ཡོད། དྲི་ཞིམ་ཆུ་ལ་ཡོད་ལ། ཡིན་ནའི་དྲི་ཞིམ་ཆུ་ད་ལྟ་不是预售了哟，已经开始在发货了，已经发了。བྱས་ཙང་现在是正装价，正装价是ག་རེ། 官方售价，官售价啥小嘛的呀。ང་官方ཚབ་རྒྱུ་ཡོད་པའི་རྡོག་རྡོག་ར་བྱས་བྱས། ངའི་ཁ་དེ་官方རྒྱུ་ཡོད་པའི་རྡོག་རྡོག་ར་བྱས་བྱས། ས་ག་ཟླ་བ་ལ་ཤ་མ་ཟ་ཟེར་མཁན་ཞིག་མེད་པས། 蓝安常在ག་རེ། འོ་དེ་མེད་པས། 蓝安ད་རེད་པས་ད་ཉེ་ལ། ངས་རང་ཅིག་ལོག་པས། གཅིག་ནས་ཆ་བཞག་སོང་ན་ང་ཕྱི་རྒྱལ་ལ་ཡོད། ཤ་འདི་མ་ཟས་ན་འཁྱག་སྒམ་ནང་བླུགས་ནས་ལས་འཕྲོ་བརླག་ཐིག་རེད། ད་དུང་ཟ་འོ་ཅིག་སུ་ད་ཁོ་ཏིས་དྲི་མ་ཁ་ཚ་ཤ། ཤ་རྙིང་པའི་དྲི་མ་ཁ་ཚ་ཤ། འདུག་མ་ཟས་ན་འཕྲོ་བརླག་ཐིག་ལ། འཕྲོ་བརླག་ཐིག་ཅེ་གཡུག་ན་སྡིག་པོ་ཆེ་འོ་རེད། ད་ཁ་ནས་ཟས་ཤང་སྡིག་པོ་ཆེ་འོ་རེད། ཧ་གོ་གི་པས། ཧ་གོ་བས། ཨོ་ཡ། ས་ག་ཟླ་བ་གཅིག་པོ་མ་རེད། དུས་རྒྱུན་ནས་ཤ་ཉུང་ཟས་ན་འདང་མ་རེད་པས་ཨ་ནི། ང་དུས་རྒྱུན་ནས་ཤ་སྐོར་ཟ་སུ་ཡོད་མ་རེད། ཕག་ཤ་མི་ཞུ་ཡོད་མ་རེད། ང་ཕག་ཤ་ནི་ཟ་དགའ་པོ་ཞེ་པོ་ཅིག་དེ་མེད། 严以律己，宽以待人吧。你自己严格的对自己就好了，是吧？ ས་ག་ཟླ་བ་ཡོད་ཚར་ཟེར་ཁྱེད་རང་ཚེས་15ཡོད་ཚར་རུ་ནི། མདོ་གཅིག་ཤེས་མེད་པས། སི་པན། ངའི་主页ནང་艾特九一ས་ཆེན་གྱོད་སུམ་གོ་འོ་འདི་རེད། 主页སྒང་ལ་艾特九一ཚམ་ཉུལ་ཚོང་ཁང་ཚམ་ཉུལ་ངའི་དྲུང་ཡིག་སུ་རྒྱུག་གོ་བསམ་དོན་འགྱུར་ཐུབ་མི་འདུག་ཚམ་ཉུལ་སུ་དོན་དེ་མེད་པས། ཞིམ་པོ་ལ་འོ་ནས་ཁོ་ར། ཤ་སྐམ་ལས། 妹妹把肉干放冰箱里，这样不，对，我放了，我放了，但还是因为太热了。肯定多差的你，又热又潮。 ཤ་སྐམ་པོ་བཙོང་གི་ཡོད་མ་རེད་ད། ཁོང་ཚོ་འོ་ཙེ་ཤ་སྐམ་པོ་ཞིག་ད་ང་བཙོང་ཡ་ཡོད་ན་ཡག་ལ་ནི། ང་ར་དེ་ཤ་སྐམ་པོ་ཟ་ནུས་ལ་མ་ལུས་བྱས་ཟ་གི་ཡོད་པས་ནི། ང་ར་དེ་ཉལ་ལས་ཟ་དུས་ཤིག་ད་བེད་དུ་ཁོ་ར། མིག་བཙུམ་བྱས་ཟ་སོ་ཆགས་ཀྱི། 肉已经发货了。 看着好吃，སི་པན་འདི་སྐྱིད་པོ་མེད་པས། ཤ་རང་བྱས་ན། ངས་ཤ་ཟ་ཉུང་ཡུན་མགྱོགས་ད་བྱས་ན་འདི་མགྱོགས་ཧང་སང་འདི་ཡག་པོ་མི་འདུག་ད་ཡག་པོ་འདུག་མ་འཛུགས་བྱས་རེད་པ། ད་དངོས་གནས་སྙིང་རྗེ་ཡི་ཡག་ལ་ད་འདི་ལབ་ན་སྙིང་རྗེ་ངའི་པགས་ལ་སྙིང་རྗེ་མེད་པས། དེ་ལས་有一说一的话འདི་ཡག་པོ་ཞེ་པོ་ཅིག་འདྲ་ཁྱེར་མི་འདུག་སྙིང་རྗེ་ཨོ་མ་མེ་ཧུང་ད་སྙིང་རྗེ་ཁ་ལ་ཟ་གི་ཟ་གི་དུ་འདུག་ཧ་ཅང་མེད་ཐིའོ་མེད་པས། ཨོ་ཙོ་ཨོ་ཙོ་ཨོ་ཙོ་ཀྱེའོ། 这两天都是想死了，开始这种才痛住哎。 开始这种才比，你开始这种有点没钱没？就是出不什么啥。དེ་རིང་ཕྱི་ལོགས་གནམ་གཤིས་ཡག་པོ་འདུག 我身边有些人戒肉戒了一个月，但是想办法坑同事，不分的很，对呀。 ཆོ་གར་ཏོ་སྙིང་པོ་གར་ཏོ་ཤ་བཅད་པའི་ཆོ་ཁོ་རོ་མ་རེད། དངོས་གནས་ཆོག་མ་རེད། དངོས་གནས། འདི་བྱས་ན་ཆོ་ག་རོ་རེད། མི་ལ་ཡང་གནོད་འཚེ། དངོས་གནས་ཤ་ཟ་དགོས་དེ་གས་ཟས། དོན་པོ་སྐྱོ་དགོས་དེ་གས་སྐྱོ། མི་ལ་ཡང་གནོད་འཚེ་ཉུང་སུ་བཏང་དང་འོ་དེའི་ཁོར་བྱང་ཆུབ་སེམས་དཔའ་འོ་དེའི་ཁོར་རང་བཞིན་ཁོར་ནས་རང་དངོས་གནས་ཁོར་ཡག་པོ་ཆགས་འགྲོ་རེད། ད་ནས་ཞིང་ཚོ་འདི་པན་ཡོད་ཨ། ངས་དེ་ཉོ་མགྱོགས་འདི་གང་སྡིག་ཤོག་གང་ལས་ཨ་འདི་ཧྲི་ཤ། 团结新村，警务站对面 ཟེར་བྲིས་ཤག་དེ་ལས་ཧ་མ་བྱུང་ཨ། ཁྱེད་རང་ཚོ་འཚོལ་ག་ཕྱིན་ན་ཡང་ག་འདྲ་ཡོད་ན་ངས་ཡག་པོ་ཡོད་རེད་ལབ་ཐུབ་མི་འདུག་ག་རེ་ཟེར་འདི་ངས་རྒྱུན་དུ་ཉོས་བྱས་རྒྱུན་རིང་པོ་ཕྱིན་ད། ཟླ་བ་གཅིག་ལྷག་ཕྱིན་ན། 这个牛也是出过国的牛了噻，它是，对，出过国的牦牛。他可能一辈子没想到，他只有死了才能出国，明白？སྙིང་རྗེ། 但是我不知道，牦牛可能也只想待在 བོད་ལ་མི་ཤི་དེ་ཉིད་住一句嘛这。但是，活着出和死着出，肯定死着出好受一点，活着出真的不好受。哎，那动物园呢，就是没呗，开他们出去呢。 ཐུགས་རྗེ་གནང་། དཀར་ཆོས་ཚོ་ལ། Yes, 记得补月票。 好的。 ང་དེ་ག་ཚོད་བས་འདི་ཞིག་བསྡད་བྱས་月票 ད་补མེད། སློབ་གྲྭ་འགྲོ་དུས་ད་ཡིན་གཅིག་མིན་གཅིག་补དགོས་རེད་པ། དེ་ལས་དེ་རིང་ག་ཚོད་ཕྱི་ལོགས་ཐོན་དུས་བས་མོ་ཊ་བཀག་ཅིག་འགྲོ་བ་མ་རེད། 西藏东西，我这个不是寄的，我是人肉带回来的。 མི་འདི་འདི་ཕྱིན་མེད་པས། སོ་སོའི་行李 བཙོང་གི་མེད་པས། ད་མི་གཅིག་དཔེ་བྱས་ན་མི་གཅིག་ལ་ཡ། 行李箱 ནང་ལོགས་ལ་ཡ་ཅ་ལག་འདི་མི་ཞིག་མེད་བྱས། ཁོ་རང་སོ་སོའི་ཅ་ལག་ལ་ཡ་ཅ་ལག་ཏོག་ཙམ་ཞིག་མེད་བྱས། 行李箱 སྟོང་པ་མ་རེད། 但他那个机票里面又包含了这两个这么多行李额， ཨ་ནི་ཁོས་བཙོང་གི་རེད། འོ་འདི་ན་ཅིག་ངས་འོ་འདི་འདི་ན་ཁྱོང་ཞིག་བསྐུལ་ན་ཞིག་ད་ཨ་མོ་ཟླ་བ་གཉིས་གསུམ་ཙམ་ནས་འགོར་མ་རེད། ཤ་ཞིག་ད་དེ་ལས་དུ་རུ་ཡ་ཞིག་སོ་ཡག་པ་རེད། ང་སོ་ཡག་པ་རེད། སོ་གྲལ་འགྲིག་པོ་བྱ་བ་མ་དེ་ལ་ཡག་པོ་རེད་སོ་རེད། ཤང་། དྲི་མ་ཏིག་ཙམ་ཁ་ཤ། 你这边的话，西藏6000是不是啊？我不知道啊。 ཁྱེད་རང་གིས་ཅིག་གཟིགས་ན་ད་ཧ་མ་བྱུང་། 6000公里 གི་ཚད་ཡོད་ཀྱི་མ། Yes, yes. ཨ་དགོས་འདུག་ཨ། ག་ན་ངས་ག་ན་ངས། འདྲ་རེད། 要求 ཐོབ་འདྲ་མེད་པ། སྣུམ། སི་པན་གྱི་སྣུམ་ཟ་དེ་ཡིན་གཅིག་མིན་གཅིག་འདི་འདྲས་དགོས་རེད། སི་པན་གྱི་སི་པན་རང་ག་རེ་ཟ་སྣང་ཞེན་གྱི་སི་པན། ད་ལྟ་རྫས་སྦྱོར་འདྲ་མ་བརྒྱབ་ཀྱང་སི་པན་འདྲ་རེད་ཟ་འདྲ་མེད་ད་མོ་རང་གིས་ང་ལབ་པོར་ད། འདྲ་རེད། ངས་འདྲ་ལབ་པ་སྒོར་མོ་70་བྱས་ན་གོང་དེ་ཆེ་དྲགས་མི་འདུག་ག་ལབ། དུས་རྒྱུན་སི་པན་ལྷ་སའི་པ་ར་ལ་ཀྲང་རང་སིང་སི་པན་དེ་ག་ཚང་མ་ལ་སྒོར་མོ་40་དང་50་འདྲ་རེད། སྒོར་མོ་70་གོ་ཡོད་མ་རེད་ས། ང་ཚོའི་དེ་ངའི་དེ་ས་དེ་འདྲ་རེད་ས། མ་གཞི་ནས་ང་རྟག་པར་བཟོས་བསྡད་ལོང་འདྲ་ཡོད་མ་རེད་པ། ཨ་ནི་སི་པན་ལ་གོང་དེ་མི་ཞིག་རྒྱག་མེད་ས། ཡ་ཡ་ལབ་ཨ་ནི་དགོས་མཁོ་ཡོད་ན་ཉོས་རེད་པ་ཡ། 但是我觉得很值。 都是牛仔哥噻，牛仔哥觉得我是男的。 我觉得 འདི་མེད་པས་ད་ལྟ་བུ་ལ་ཡ་ཡོད་མ་རེད་པས། ཚིག་འདི་སུ་དང་我真的很不想说这个词，但是我要说一下。娘炮 ཟེར་ཚིག་འདི་ལབ་མི་འདུག་གས། བུ་འདྲ་སང་པ་ར་哦，好冒犯啊，སང་པ་མེད་པས། 你他妈才是娘炮，我是哥们儿，我是纯爷们儿好吗？纯老爷们儿好吗？对我来说，如果你说我是个男的，对我来说也非常的冒犯。ང་སྐྱིད་ཅེས་མི་འདུག་དངོས་གནས། 当男的真的对我来说是个贬义词，装没嘛啦，སང་མེད་པས། 谁他妈想做男的呀，སང་མེད་པས། ཁོ་འདི་ཟེར་ད། རང་བུ་མ་རེད་པ་ཟེར། ག་རེ་ཟེར་ང་ཅག་རྫུན་གཏམ་མ་རེད། Shit man, སང་མེད་པས། Fuck. ཨ་ནི་ཨོ་ཁེ་ད་འགྲོ་ད་འགྲོ་བའི་ལབ། ངས་བཤད་མེད། 辣椒收到了，超级好吃，行不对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 。ལྷ་ས་ནས་རེད། ལྷ་ས་ནས། དྲི་ཞིམ་ཆུའི་མིང་ལ་ག་རེ་ཟེར། ལས་རྒྱུ་འབྲས། ཁྱེད་རང་ཨིན་ཇི་ཤེས་ཀྱི་མེད་ན་ངས་འདི་ཡིག་སྒྱུར་བྱས་ན་ལས་རྒྱུ་འདྲ་ས། ངས་དྲི་ཞིམ་ཆུ་མིང་ལ་ཡ། ཞིམ་ཤེས་ན་འདུག་ཁྱོད་ཚོས་ད་དུང་འཐུང་གི་ཡོད་མ་རེད་དེ། ངས་ཟན་སྐྱོགས་འདི་ང་པར་ཆས་འདི་བདུན་འདྲ་ཟན་མ་བཞག་ན་ཁོ་ལོག་གི་སྟོབས་སྐྱོ་ལོག་གི། 这个已经是最低了。 贼香。དགའ་འགྲོ་ཡིན། By plane there is taken 12 hours. It's like, I don't know from where. From Beijing, it's take like 12 hours, but like from Lhasa, I think it's like more than 20 hours. 'Cause it's usually take me like 18 hours only by flight. So I don't know, like, from where you mean, like, ལྷ་ས་ནས་བྱས་ན་ང་ཆུ་ཚོད་12་ཙམ་འགོར། ཆུ་ཚོད་12་གི་ག་པར་སླེབས་རེད། ལྷ་ས་ཆུ་ཚོད་20་ཙམ་ཞིག་འགོར་རེད་ང་དེ་སླེབས་པ། 外国人也有因果论吗？肯定有啊。 ངའི་ཟུར་ལས་རྒྱུ་འབྲས་ལ་ཡིད་ཆེས་ངས་ཞེད་སྣང་ཁོ་རང་རེད། ང་ཞེད་སྣང་མཐོང་མྱོང་ཡིན་གཅིག་མིན་གཅིག་ནང་པ་དགོས་མ་རེད་ད། འདི་ལས་རྒྱུ་འབྲས་ལ་ཡིད་ཆེས་བྱེད་པ་ཡིན་གཅིག་མིན་གཅིག་ནང་པ་ག་པར་བྱེད་དགོས་རེད། མ་བྱེད་ནས་ལས་མི་ཡིད་ཆེས་བྱེད་ཀྱི་རེད། དྲི་ངན་ལགས་ཁྱེད་རང་དྲི་ཞིམ་ཆུ་ག་འདྲས་དགོས་བཟོས་པ། ཆུ་ཉག་ལི། སི་པན་ལ་སྒོར་མོ་70་བཞག་སྒོར་མོ་70་། ཏུར་ཚོ། ངའི་དྲུང་ཡིག་ལགས་ཀྱི་ཨང་ཀི་ནང་ལོགས་ཅིག་བཙུགས་གནང་དང་། མ་རེད། ལྷ་ས་ནས་ཀུན་མགྱོགས། 这个不是普通的，这是牦牛肉干，鸭血。 ངའི་དྲུང་ཡིག་ལགས། ཀོ། དང་དང་རང་རེད་དངོས་གནས། དུ་ད་ངའི་ལག་པ་ཚང་མ་ཞག་རྩི་མ་རེད། ཤའི་ཞག་རྩི་དེ། ད་ཀོ་ངས་བསྟན་འོང་། ཡང་ངའི་ཨའི་པེཌ་ནང་ནས་བསྟན་འོང་། 几天能到 ས། ཁྱེད་རང་ག་པར་བཞུགས་ཡོད་པ། སི་པན་ཉོ་མཁན་ཡིན་ན་ག་པར་བཞུགས་ཡོད་པ། འོ་དེ་ནང་ལོགས་སླེབས་རེད། ཁྱེད་རང་ག་པར་བཞུགས་ཡོད་པ། ལྷ་སའི་ནང་ལོགས་སླེབས་ན་ཉིན་པ། དཔེ་བཞག་ཁྱེད་རང་དེ་རིང་ཉོས་པ་བྱས་ན་ད་སང་ཉིན་བཟོ་ར་བ། སང་ཉིན་བཟོས་པ་བྱས་ན་གནངས་ཉིན་ཀ་བསྐུར་ར། གནངས་ཉིན་བསྐུར་ན་ཕྱི་ཉིན་ཀ་སླེབས་ར། འོ་འདི་བྱས། ཅི་བྱས་གནངས་ཉིན་ཀ་བསྐུར། གནངས་ཉིན་ཀ་ཉིན་ད་ག་ཁོ་ར་སླེབས་ཡ་ཉིན་འགོར་རེད། དེ། མགྱོགས་པོ་ཕྱིའི་ཏུར་ཚོགས། སི་པན་ད་སི་པན་བྱས་དྲི་ཞིམ་ཆུ་བྱས་ལྟོས་པས། ད་ག་ན་འདི་ནང་ལོགས་འཛུལ་གནང་དང་། ངས་འདི་ནང་ལོགས་འཛུལ་གནང་དང་། རྒྱབ་ལོགས་དགོས་མཁོ་ཡོད་ན་ཁྱེད་རང་ཚོ་ཉོན་དང་རེད། ཨ་ནི་དགོས་མཁོ་མེད་ན་ཡང་རྒྱབ་ལོགས་ལ་ཐོབ་རྒྱག་པ་རྒྱག་དགོས་མཁོ་ཡོད་དགོས་བྱུང་ན་ཡང་རེད་བ། ཨ་ནི་སང་ཉིན་འགྲོ་བའི་ཚོར་བྱུང་ན་ཨ་ནི་ཉོན་དང་རེད། དྲན་ལ་ཞིག་ཉོ་མ་རེད། 妹妹，你在哪上学？学的什么专业？英语说的什么颜色？ ང་ད་ལྟ་ཡུ་རོབ་ཀྱི་རྒྱལ་ཁབ་ཧང་ག་རི་ས་དེ་སློབ་སྦྱོང་བྱེད་ཀྱི་ཡོད་ལ། རྒྱ་སྐད་ཐོག་ནས་བཤད་ན་ཤུང་ཡ་ལི་ས། འདིའི་རྒྱལ་ས་པུ་ད་ཕེ་སི་ས་ཆ་རེད། པུ་ད་ཕེ་སི་ས་ཆ་རེད། འོ་དེ་སློབ་སྦྱོང་བྱེད་ཀྱི་ཡོད། 没结上，没结上，还没结上吗？二维码，二维码。 ངའི་དྲུང་ཡིག་ལགས་རེད། དྲུང་ཡིག་ལགས་ག་ལྷ་ས་ནས་བསྐུར་དགོས་རེད། ཁྱེད་རང་གིས་དངུལ་དེ་དྲུང་ཡིག་ལགས་སྤྲད། འདི་ནས་ས་ཆའི་ཁ་བྱང་དང་ཁ་པར་ཨང་གྲངས་དང་དེ་ག་ཚང་མ་ལོ་དྲུང་ཡིག་ལགས་སྤྲད་གནང་དང་། ད་པུ་ད་ཕེ་སི་ཡུལ་ལབ་ནས་ཡང་ད་ལྟ་ག་པར་ཡོད་ཟེར། ཐུགས་རྗེ་གནང་། བུ་མེ་ཐི་ལགས་ཐུགས་རྗེ་གནང་། ཏོ་གང་ལ་ཡ་ད་གིན་སུ་རེད། ལ་ས་གི་ཐུང་ཁྲི་མ་ཁེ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 ་འགྲིག་རེད་འགྲིག་རེད། 眼睛是白色吗？噻。 From China to France, 12 hours. But which city? Every city is takes differently. For me, from Tibet Lhasa, it takes like 18 hours. I don't know what you're talking about. བོད་ནས་ང་བསྐུར་ན་ལས་ཡོད་མ་རེད། ཅི་ལགས། ཟླ་བ་གཅིག་ ཟླ་བ་གཅིག་བོད་ནས་ཅིག་ད་ཕར་བཞག་ད་རྒྱ་ནག་ནས་བསྐུར་ན་ང་ཟླ་བ་གཅིག་ཏག་ཏག་འགོར་རེད། ཨ་ནི་ཁ་ཤས་ཀྱི་དུས་ཡང་འགོར་བར་ད་ཡང་། ཁ་ཤས་ཀྱི་དུས་ཡང་འདི་ཚབ་ར་ཞིག་འདུག་མི་དུས་ཚོད་ཏག་ཏག་ར་ཞིག་སླེབས་ཀྱི་ཟླ་བ་གཅིག་སླེབས་ཀྱི་དེ་ལས་ཡང་ཁ་ཤས་ཀྱི་དུས་གཅིག་བྱས་པ་རེད། ཧའི་ཀོན་ས་གཅིག་བྱས་པ་རེད་ལབ་བྱས་ཡང་འགོར་ཡང་དེ་མེད་པས། འོ་འདི་རེད་ཤག་བོད་ནས་བསྐུར་ན་དངོས་གནས་ཁོ་རང་ཁག་མོ་བྱུང་། དེ་ལས་ངའི་དེ་ཁོ་གནམ་གྲུ་ཆུ་ཚོད་12་མི་ཞིག་བསྡད་ཡོད་ཀྱི་མ་རེད། ཡེས། རྒྱ་ནག་ནས་ཁ་ཐུག་གནམ་གྲུ་ནང་ལ་ཡོང་གི་ཡོད་རེད་པ། གནམ་ཆུ་ཚོད་12་བསྡད། འོ་རེད། ཨ་ནི་ལྷ་ས་ནས་ཅིག་རྒྱ་ནག་ལ་ཡང་ཧྲུན་ཧྥུང་བསྐུར་བ་ར་ཡང་གནམ་གྲུ་ཅིག་བསྡད་རོགས་ད། རེད། ཤ། ད་རྐུབ་སྟོན་འདི་རེད་འདུག་ད། ངས་འདི་གང་དང་ཚང་མ་ལོག་འདི་བྱེད་ཀྱི་མེད་པས་ཡ། 就知道这个辣椒有多香。 ལྷ་ས་དེ་ནི་香水་ག་དུས་སླེབས་རེད། གཟའ་འཁོར་འདི་ནང་སླེབས་རེད། ཁྱེད་རང་། འོ་ཙི་དེ་རིང་གཟའ་འཁོར་འདི་མ་རེད། དེ་རིང་གཟའ་ག་རེད། གཟའ་ལྷག་པ་མ་རེད། གཟའ་འཁོར་འདི་ནང་སླེབས་ཨ་ཡོད་ན་མཇུག་མ་གཟའ་འཁོར་ནང་སླེབས་མདོག་ཁ་པོ་རེད། དྲི་ཆེན་གྱི་ཆུ། ཟ་པོ་ཧྲང་མ། མི་འདུག་ཨ། དེ། མི་འདུག་ཨ། མི་འདུག་ཨ། འདུག་ཨ། ད་འདུག་ཨ། 代购吗？我之前代购，但是太累了，代购就挣不了几个钱，但是太累了。དཀའ་ལས་ཞེ་ན་ཁག་གི། 我可能真的不是什么吃苦的命吧。 ང་རང་གཅིག་པོ་མ་རེད་པས། འདི་གང་ལ་ཡ་ང་行李箱འཁྱེར་བྱས་གཅིག་པོ་ཉོ་འགྲོ་རེད་པ། གལ་སྲིད་ཅ་ལག་ཚང་མ་ལོག་ཚོང་ཁང་གཅིག་ནང་སྡེབ་ད་ག་ལ་ཡོད་ན་ནོ་སྟབས་བདེ་པོ་ར་ཞོ་རེད། ང་རང་ཚང་མ་ལེན་ག་ཚད་དགོས་ནས་ལེན་ལེན་ཚར་ད་ནང་ལོག་ད་ག་ར་ཡ། འདི་ཕར་སྐྱེལ་ག་ཕྱིན་བསྐུར་བཞག་ད་ག་ར་འདི་མ་རེད་ད། ཚོང་ཁང་རེ་རེ་ནང་ཅ་ལག་སྐར་ལྔ་ཙམ་འགྲེམས་ཤོག་མ་རེད། དགོས་མཁན་200་ལྷག་ཙམ་རེད། ང་ཚོང་ཁང་ག་ཚད་སྐོར་རྒྱག་གི་མ་རེད་པས། འོ་དེ་ཨ་ནི་就这么挣这么几个钱，就真的没必要吃这个苦。 བསམ་གི་ངས་དངོས་གནས་བསམ་ད་ད་ངས་དངོས་གནས་ད་ངས་དངོས་གནས་རེད། ཨ་ནི། འོ་འདི་ཟེར་ད་དེ་རྒྱུ་གཉིས་ལྷག་སོང་། དགོངས་འགལ་མེད་ཤོག་ཡུ་གོ་ཆེ་སོང་ད། ཨོ་ཁེ་ཏུར་ཚོ་ཏང་ཁ་ལག་ཟ་ས། ཉི་མའི་གུང་རེད་པས། ཉི་མའི་གུང་མ་རེད། ཕྱི་དྲོ་ཆུ་ཚོད་7་པ། Period. ཁ་སང་ང་དངོས་གནས་ཉོག་པོ་ཞེད་སྣང་མེད་པས། ད་དེ་རིང་ང་ཅིང་ལི་འཁྲུངས་པའི་ཚབ་ཞེད་སྣང་འདུག 很想把我的精力 འཁྱག་པ་བྱེད་རེད་ཟེར་གས། ངས་ཉན་ཞོ་ཞིག་ད་དེ་ནས་འཁྱག་པ་བྱེད་རེད་ཟེར། སྐྱག་བྱེད་དུ། 香水是这个名字吗？因果论哎。 སྙིང་རྗེ་执念ལ་ངས་ཁྱེད་རང་ལས་ལས་དགོངས་དག་དགོངས་དག་ད་ང་ཁ་ལག་ཟ་ད་ངས་ཁྱེད་རང་ཡག་པོ་བྱས་འགྲེལ་བཤད་རྒྱག་གོ་ཨ་ལ། ལིས་བྱུང་ན་ཨ་ལམ་སང་ཡིན་ད་ངས་སྒྲོག་ཙེ་སྒང་གི་ཤ་ཞིབ་ཞིབ་དེ་གས་གཅིག་ཕར་གཅིག་གཡུག་གོ་ཨ་ལ་ལམ་སང་ཡིན་ད། ངས་ཁྱེད་རང་ལ་འགྲེལ་བཤད་རྒྱག་གོ་ཨ། དྲི་ཞིམ་གྱི་ཆུ་དེ་ག་འདྲ་ཞིག་མེད། ངས་ལ་ཁྱེད་རང་ངའི་དྲུང་ཡིག་ལགས་ཀྱི་ཨང་ཀི་དེ་ནང་འཛུལ་བས། དྲི་ཞིམ་ཆུ་ལས་ངའི་དྲུང་ཡིག་ལགས་ཀྱི་དེ་བྱེད་གོ་ད་ལ། ཁྱེད་རང་ངའི་དྲུང་ཡིག་ལགས་ཀྱི་ཨང་ཀི་ནང་འཛུལ་བས། དགོངས་དག་ག་རེ་ཟ་ཉན་པ་ཨེ། ཨ་ལས་ཨང་། ད་ནི་འོ་དེ་ཟས་ཤ་སྐམ་པོ་ཟས་ཤ་སྐམ་པོ་དང་甜甜圈ཟས། 终于等到你了，ད་རང་ཆིབས་ཞེ་ན་ལས་ཆིབས་ཞེ་ན་ཁོ་ལས་སོ་ང་གྲུམ་ཤེས་ས། ད་ཧྲི་ཅིང་དང་ཁོ་ཚོ་གདོང་ཕྱིས་མ་རེད། ཧྲི་ཅིང་ཚང་མས་གདོང་ཕྱིས། Shit, man. ཨོ་ཡ། དྲི་ཞིམ་གྱི་ཆུ་ད་ལྟ་གཉིས་ཡོད་རེད། ངས་ད་ལྟ་བཙོང་ཡ། ངས་ད་ལྟ་བཙོང་ཡ། 是我自己调的。 ང་རང་སོ་སོས་འདི་བྱེད་མེད་པས། འདེམས་སྦྱོར་ཟ་རེད། འདེམས་སྦྱོར་ཟ་མ་རེད་ག་རེ་ཟ། 调ཟེར་ལབ་ན་ཡང་ག་འདྲ་ལོག་རེད། ད་ང་དགོངས་དག་དངོས་གནས་ཁོ་རང་ཞབས་འདྲེན་རང་རེད། བོད་རིགས་མིའི་བོད་སྐད་རྒྱབ་ཤེས་ཀྱི་མ་རེད། ད་调ཟ་འདྲ་调制ཟེར་ན་ག་ལོག་རེད། ཚུལ་ག་ལོག་རེད། མགྱོགས་ཆེ། མགྱོགས་ལབ་ད་ང་བོད་སྐད་ལབ་ད། ང་དུས་རྒྱུན་ཡིན་ན་འོ་དེ་རྦད་རྒྱ་སྐད་རྒྱབ་བྱས་ལབ་དགོས་རེད། 调制ང་སོ་སོས 是我自己调的ཟེར་ལབ་དགོས་ཡིན། ངས་དུས་རྒྱུན་ཡིན་ན། མ་རེད། འདེམས་སྦྱོར་ཟེར་ན་འདེམས་སྦྱོར་ཟེར་ན་རེད་པ། ད་དེ་འདི་རེད་པ། 挑选རེད་པ། 调制调制。ཚིག་འདི། ཚིག་འདི། སི་ཨེ། དྲི་མ་ཞིམ་པོ་ལ་སྣ་སྐྱེ། ཨོ་ཁེ། ལྟ་སྤྱོད། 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 ལྟ་སྤྱོད་ཟེར་ག་གི་རེད། བརྗོད། བརྗོད་དུ། གདམ་ཁ་ཨེ་གདམ་ཁ་མ་རེད། གདམ་ཁ་མ་རེད། གདམ་ཁ་ཟེར་ན། གདམ་ཁ་ཟེར་ན་མི་ཡོད་མགྱོགས་དེ་ངས་བདམས་པའི་སུ་གོར་པ། དེ་ཡོད་མ་རེད། 这个香料就是我自己调的 ཟེར་ན། སྦྱོར་དུ། སྦྱོར་རྟ། སྦྱོར་རྟ་བྱས་པ་ཟེར། སྦྱོར་རྟ་བྱས་པ་ཟེར་ཡོད་ནས་ཅང་发明吧། རེད་པ། ཨོ་ད་འགྲིག་རེད་འགྲིག་རེད་འགྲིག་རེད། དྲི་ཞིམ་གྱི་ཆུ་འདི་ཡོད་མ་རེད། ངས་སྦྱོར་རྟ་བྱས་པ་རེད་ཟེར་ར། ཨོ་ཨོ་ཁེ་ཨོ་ཁེ། སྦྱོར་རྟ་ད་སྦྱོར་རྟ་མཚམས་ཤོས་རེད་བཞག་ག་ན་调制 ཟེར་ན། ཟེར་ན་སྦྱོར་རྟ་ཟེར་དེ་མཚམས་ཤོས་རེད་བཞག་ཚིག་ཨོ་ད་ངས་འོ་འདི་ཨོ་འདྲེས་སྦྱོར། ཨོ་འདྲེས་སྦྱོར། འདྲེས་སྦྱོར། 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 སྦྱོར་རྟ། ཨོ་སྦྱོར་རྟ་མཚམས་ཤོས་ཡིན་པའི་བཟོ་འདུག་གས། 就是 འདི་ལབ་ན། སྦྱོར་རྟ་རེད་ཤག་ཨ་ནི། འོ་འདི་དྲི་མ་འདི་འདྲས་ཤིག་འདུག་ལ། དྲི་མ་འདི་དེ་ངས་འདི་འདྲས་ཤིག་བྲིས། ད་ལྟ་ཡུ་རོབ་ནས་བོད་བར་ཟེར་མེད་པས། ད་ལྟ་法文 ནང་ནས། ད་ལྟ་ཧྥ་རན་སི་ཡིག་ནང་ནས་ཡུ་རོབ་ནས་བོད་བར་ཟེར་བྲིས་པས། ཨ་འདི་ཀར་མ་ཟེར་དུས་ཙམ་པ་ད་ལྟ་ལས་རྒྱུ་འབྲས་ཟེར་ས་མ་རེད། ད་དེ་ངའི་མིང་རེད་པ། ངའི་མིང་ལ་ཀར་མ་ཟེར་གོ་མ་རེད་པས། ལས་རྒྱུ་འབྲས་ཟེར་མེད། འོ་དེ་ད་དེང་གི་མོ་རང་གིས་ག་རེ་བྱས་ཚེ་རེད་ཟེར་ན་ངས་ཀར་མ་ལབ་མ་སོང་བ། ད་ངས་ནི་ལས་རྒྱུ་འབྲས་ཟེར་གོ་རེད་ཟེར་མེད་པས། འོ་དེ་འོ་འདྲ་བྱས། འོ་འདྲ་བྱས། དྲི་མ་འདི་འདྲས་ཅིག་ད་དྲི་མ་འདི་འདྲས་བྱས། དྲི་མ་གཉིས་ཡོད་རེད་ལ། དྲི་མ་གཉིས་ཡོད་རེད། དེ། དྲི་མ་གཉིས་ཡོད་རེད། ཨ་ནི། འདི། དྲི་མ་ཏིག་ཙི་བརླག་ཡོད་རེད། འདི་དྲི་མ་ཏིག་ཙི་ངར་ཡོད་རེད། འོ་འདྲ་ཟེར་བྱ། ད་ང་རྒྱ་ཡིག་ལ་ལོག་ཁྱེར་སོང་གི་ཁྱོན་མེད་ཅི། 然后这个香是，这个名字我给它取的那个名字叫Midnight Blackberry，就是午夜黑莓。然后你听这个名字，你可能就是能感受到它的那种感觉是什么。然后它的中调和后调都是那个木质、乌木、檀香、麝香这些。然后这个是就是属于比较清爽。第一名两年名的大比，喜马拉雅 Ocean Mist，喜马拉雅海洋之雾是大比，名的对大洋从哪些多呀？这个区从哪些多啊？我的。然后这个是那种皮革感和尾体香感，然后它很大，是100毫升的，全部写哪有的，全部写哪有的，我的是啊，这么密度。这么密度，对，这个是偏冷调和高级感，对对对对。然后这个是，我觉得这个是偏暖调吧，因为它那个后调的木质就是偏暖调嘛，没得。啊，那前调它是有那种卡斯塔黑莓和那个红酒，然后这个是前调有点偏甜的。外观上哪个更接近？我觉得是这个吧，因为这个会清爽一点，你清爽噻，你那这是很淡的淡香哟，的淡香的。对，持久度的确最初那最给不多钱，的确最少嘛的。然后现在不是预售价，现在是272，然后是正式开售了已经，因为他下周就能就是给你送到手。预售有蛮大，预售有蛮大。觉得把调具，把调具反过来是呢？价格是，不是252了，是272了。Yes，肯定是呢，预售已经过了。 ཨན་ཁྱེད་རང་ཆུང་མ་ས་གོ་ན་ལོ་ལག་པ་ལི་གི། 大学生更适合哪个 app？你如果平时喜欢浓香的话是这个，然后淡香的话是这个，我不知道你喜欢哪种。འདི་ཡོད་མ་རེད་པས། 清爽 ཚ་བྱས་ན་མེད་པས། བསིལ་བྱས་ན་མེད་པས། ཡ་ག་འོ་འདི་བྱུག་ན་དྲི་མ་ངར་པོ་མེད་བྱས། གཟུགས་པོ་བསིལ་པོ་བྱས། རྔུལ་ནག་དང་འདི་བྱུག་ན་你只想要更清新，你不想要དྲི་མ་ནོ་ཀོ་ན་ཡ་ད་དྲི་མ་ངར་པོ་འདྲ་ག་ནི་བྱུག་མ་ར་འོ་འདི་ཡག་པོ་རེད། ཡང་འདི་木质 ཚ་བྱས་མེད་པས། འོ་འདི་རེད་ཤག་我不知道你是哪种，对。Yes, yes, yes, yes，对，这个会有那种微醺的调。场合 བྱས་ན། ངས་བྱས་ན་འོ་ད་རང་ཁི་སི་སློབ་གྲྭ་འགྲོ་མཁན་དང་ལས་ཀ་འགྲོ་མཁན་འདྲ་ཡིན་ན། འདི་གཏོར་ནས་འགྲིག་རེད་དང་མི་འགྲིག་ཡ་གི་སྐྱོ་མ་རེད། ཡིན་ན་འདི་ཉུང་ཉུང་ཞིག་གཏོར་གི་མེད་པས། འོ་འདི་བྱས། རང་ཡང་དྲི་མ་དེ་དགའ་པོ་མགྱོགས་ཡོད་བྱས། ཡིན་ན་ཡང་རང་འདི་ཁྲ་རྒྱས་པ་དང་འདི་འབྱོར་པ་སོགས་དང་ཡང་མིན་འདི་ཡང་འགྲོ་མཁན་ཡིན་ན་འགྲིག་རེད། ཡིན་ན་འདི་མང་སུ་གཏོར་ཡ་ཞིག་མེད་པས་ད། འོ་འདི་བྱས། 你根据它那个，然后就可以多喷和少喷。 མ་རེད་མ་རེད་མ་རེད། 纠正纠正 ས། 香水毒气多少，绝对不会撞香，独自美丽。Yes, yes， རེད་རེད། 这个是绝对不会撞香的。要写呢，要写呢，有呢。ཁྱོད་ཚོ་ཡོད་མ་རེད། འདི་ཉོས་ཚར་སོང་ན། འདི་དྲི་མ་ངོམ་དུ་ཡོད་མ་རེད། ང་ལྷང་ཐག་དྲན་བྱ། འོ་ནས། དང་པོ་ངས་མི་ལ་ལ་ངས་ལེའུ་ཅིག་སྤྲད་མ་སོང་བ། དྲི་ཞིམ་ཆུ། ངས་ལེའུ་འདི་སྤྲད་པ། མི་ལ་ལ་ཁ་ཕྱེ་བྱས་བལྟས་སོང་ཨ། འདི་རང་གི་དྲི་མ་རེད་ཤག་ཟ་ལམ་སང་ཁོ་རང་ངས་ལབ། Yes ལབ། ག་རེ་ཡིན་ཟེར་ན། ངས་རང་འདི་སྤྲད་དུས་ནས་ཡོད་མ་རེད། རང་ག་པར་ཕྱིན་ནའི་འདྲ། ལུང་པ་ག་པར་ཕྱིན་ནའི་འདྲ། རང་དྲི་ཞིམ་ཆུ་འདི་གཏོར་པའི་ཞོར་ང་སེམས་ནང་ལ་དྲན་ཡག་ཅིག་ཡོད་ཆོག་ག་བསམ་ན་ལབ་ཅིག་ངས་འོ་འདི་སྤྲད། འདི་ངས་དང་པོ་མི་ལ་དྲན་རྒྱུ་ལག་རྟགས་འོ་འདི་སྤྲད། འདི་ངེད་གཉིས་ལ་སྤྲད་མཁན་ཡིན། ང་འདི་ངེད་གཉིས་འོ་ཧ་ཙི་དང་ཚང་མ་ལས་整个包装 ཚང་མ་ལས་སོང་ན་ང་མོ་རང་ལས་འདི་བྱེད་一套 ཅིག་འོ་གི་ད་སོང་། 但是呢，དེ་རིང་ཁ་སང་དངོས་གནས་ཁོ་རང་ཡར་མར་འགྲོ་མཁན་མི་རྐང་བྱས་མི་འདུག་རླུང་ལངས་གི་མེད་པས་ད། གསུམ་པ་ཞེད་སྣང་མེད་པས་རྒྱ་མི་ཡར་མར་འགྲོ་མཁན་བཅས་མི་འདུག་ང་ཅ་ལག་འདི་འཁྱེར་དགོས་བསམ་ནས་ལས་འཁྱེར་ཡག་མི་འདུག་怎么购买？怎么购买？来来来，ངའི་དྲུང་ཡིག་ལགས་ཀྱི་ཨང་གྲངས། ངའི་དྲུང་ཡིག་ལ་ཨང་གྲངས་འདི་རེད་ཤག་ལོ། འདི་ནང་ལོགས་ཤིག་འཛུལ་གནང་དང་། ཐག་རིང་ཤག་འོ་འདྲ་བས། འདི། འདི་ནང་ཕྱིན་ཨ་ནི་དྲི་ཞིམ་ཆུ་དགོས་ལབ་ད་རེད། སི་པན་དགོས་ལབ་ད་རེད། 截屏大家噻། འདི་རེད་ཤག་ལ་འདི་རེད་ཤག་内地发货吗？发呀发呀，发呀发呀发呀，发，全世界都发。འཛམ་གླིང་ལ་འགྲོ་རེད། 这不是我的牌子。但第二年ང་རང་སོ་སོའི་རེད། གང་འདི་开利个རེད། 那个是唯一一个对我来说是那种甜香，它的泡沫感什么什么呗。第二年都是那种中性。非常中性，ཞིམ་ཞེ་ན་ཡོད་རེད། ཡིན་ནའི་འདི་ཡོད་མ་རེད། ཏིག་ཙི་ཅིག་ཏིག་ཙི་ད་འདི་གཉིས་ནང་ནས་ག་གི་བུ་ཚ་ཡོད་རེད་ཟེར་ན་འདི་ཏིག་ཙི་བུ་ཚ་ཡོད་རེད། 清爽ཚབ་ཞེ་ན་མེད་པས། ཡིན་ནའི་不是那种འདི་གསང་སྤྱོད་ནང་དུ་ར་廉价清爽འདི་མ་ད་你相信我吧。འདི་འདི་བྱས་ན་ངས། ད་ང་ཞོ་ད་གོ་བསམ་བྱུང་ཨ། ངས་ཞོ་ཅིག་ད། འདི་སི་པན་འདི་ཅིག་ཅི། ཨོ་ལྷ་ས་ནས་བསྐུར་གོ་རེད། ལྷ་ས་ནས་བསྐུར་གོ་རེད། ཁ་སང་ག་预售འདི་ཚོ་工厂ནས་ཁ་ཐུག་བསྐུར་བ་རེད། ཡིན་ནའི་ད་ད་ལྟ正式开售了嘛，就是ལྷ་ས་ནས་བསྐུར་གོ་རེད། 男士更适合哪个色？其实两个都合适，但是稍微如果你要选更适合的话，འདི་ག་རེ་ཟེར། འདི་ཡིན་ཙང་ཡུ་ནི་སེག་སི་རེད། འདི་མེད་པས་ག་རེ་ཟ། 中性香水。ཞོ་ཉོ་ཡ་ནོར་ཤག་ཨ་ལི། ད་དུས་རྒྱུན་ང་ཞོ་བཏུང་ཡ་དེ་རིགས་དེ་ལས་ཡོད་མ་རེད་པས། འདི་ན་མ་མེད་མགྱོགས་དེ་རེད་ཤག་བྱས་ན་འུ་ཅོ་ཞོ་ད་ལབ་ཞེ་ན་མེད་པས། ད་ཆུ་སུ་མེད་འདི་ད། ང་ཞོ་ག་བ་དེ་ག་ཡོད། ལབ་དེ་ག་བ་ཤ་མེད། ངས་འདི་མི་མ་དེབ་བྱས་ཉོས་དྲ་ཐོག་ཨ་ལི་ཅིམ་ས་ཉེ། ང་འདི་ན་མ་ཡོང་མགྱོགས་མེད་པས། མ་20་དང་མ་12་ཙམ་ཡོད་རེད། བརྒྱ་ཆ་12་དང་བརྒྱ་ཆ་20་དེ་ག་བ་ཞེ་ན་མེད། འདི་རྡོག་རྡོག་འདི་མེད་འོ་འདི་རེད། སྐམ་པ་སོ་ན་ང་འདི་ག་ཡོད་འདི་ད་ཆུ་ཆུ་རྐྱང་ཞིག་མེད་འདུག་ད། མ་བརྒྱ་ཆ་12་ཞིག་ཡོད་ད། བརྒྱ་ཆ་20་འདི་ཞིག་ན་མ་ཟ་མ་རེད་ད། 这两个不能一起吃，这两个不能一起，消化不良的噻。我天天这样吃，你觉得我有消化不良吗？哎，他不用教我了，各位，我知道有些人不是那种恶意的，但是真的你可以不提建议，我知道我在做什么。都是错的。 ཀུ་ཆི། འགྲིག་འདུག་ཨ། 好闷啊，闷热ཚབ་ཞེ་ན་མེད་པས། ཨ་ཙི་ཙི་ཙི། ཀྱེ་拖鞋。དེ་རིང་ཆར་བཏང་འདི་བྱས་པ། བུ་སུ་ཐོག་ཞེ་ན་འདུག་ད་དགོང་དག་ཅོ་མི་སང་གས་ཐུགས་ཆི་གས་ས་ད་ང་ཐུགས་ཉིད་ཧྲ་འཁྲུག་མི་འདུག 就是这两天社交有点太多了，ང་རང་ཅོ་དབང་འདྲ་བྱེད་དེ་ཉིད་འཁྲུག་མེད་པས། 喵喵喵喵喵。 ངས་འདི་ག་བ་དོ་དེ་ག་ 虎牙好看噻，肚里过敏的地方有没有好？ ཨོ་ས་ཁྲ་ཤ་བའི་གུ་རུ་དེ་རང་གས་མ་ལབ་ན་ང་བེ་བེ་སྐོར་བཏང་མེད་དེ། ཏུ་ད། དོ་ཨ། ཁྲ་བ། ད་དྲག་ཚོད་ཡིན། མ་གཞི་ངས་འདི་བཟོ་བ་མ་རེད། ད་སྨན་འདི་ཕན་ཤག་བཟོ། ད་སྨན་འདི་ཏིས་ཕན་ཡོད་རེད། དེ་ལས་འདི་དྲག་རེད། ང་དེ་འོ་འདི་དྲག་རེད། ཅིག་གི་འདུག་ཟེར་ཡ་སིམ་ཉུང་འདུག་བྱས་ཉང་གི་ལོ་མ་དྲག་མེད་པའི་འོ་འདི། 姐姐，我对你好心说，上次也是半夜拉肚子难受。